This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་10་དང་ཕྱི་ལོ་2018་ལོའི་ཕྱི་ཟླ་3་པའི་ཚེས་26་རེས་གཟའ་ཟླ་བའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདི་བཞིན་ངག་དབང་ཆོས་འཕེལ་ལགས་ཀྱིས་བཀོད་སྒྲིག་གནང་བ་དང་རྗེ་ལགས་ཀྱིས་འཕྲིན་ཐུང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་བྱམས་པ་ཕུན་ཚོགས་བཅས་ཀྱིས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་བཅས་ལེ་ཚན་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་གིས་བོད་པའི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་ཡོད་མེད་རྟོག་ཞིབ་བྱེད་ཕྱིར་ཡིག་རྒྱུགས་དྲི་རྩད་བྱེད་བཞིན་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་འདི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ནང་གནང་རྒྱུའི་གོ་སྒྲིག་གནང་བཞིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་དེ་བསྐྱར་དུ་གསན་རྒྱུ་དང་། ཡང་སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ལོ་འཁོར་སྔོན་རྩིས་ཚོགས་དུས་གསུམ་པ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་ནང་ཚོགས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་འདིའི་ནང་ཨ་མི་རི་ཀའི་ནང་གི་བོད་པའི་གཞོན་སྐྱེས་ཁག་ཅིག་གིས་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་ཐེངས་10་པ་གནང་བའི་ཐད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་གོང་འཕེལ་དང་རྒྱ་རིགས་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ལྷན་དུ་གླེང་མོལ་ཞུས་ཡོད་པ་ཞིག་བསྐྱར་དུ་གསན་རྒྱུ། མཇུག་ཏུ་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་པའི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་ཡོད་མེད་རྟོག་ཞིབ་བྱེད་ཕྱིར་ཡིག་རྒྱུགས་དྲི་རྩད་བྱེད་བཞིན་ཡོད་པའི་གནས་ཚུལ་འདུག་དེ་ཡང་The Tibetan Review འམ་བོད་གནས་ཉམས་ཞིབ་དུས་དེབ་ཀྱིས་ཁ་སང་ཕྱི་ཚེས་25་ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་བོད་པའི་དགེ་འདུན་པ་རྣམས་ལ་རྒྱ་ནག་གི་རྩ་ཁྲིམས་དང་སྒྲིག་ཁྲིམས་སྐོར་གྱི་ཤེས་ཚད་ཡོད་མེད་རྟོག་ཞིབ་ཆེད། འདི་ཟླའི་ཚེས་21་ཉིན་ནས་ཡིག་ཚད་གཏོང་འགོ་བཙུགས་ཡོད་པ་དང་། དེ་ནི་གཙོ་བོ་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་དང་རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་ཤ་ཞེན་ཡོད་མེད་ཚོད་ལྟ་བྱེད་ཕྱིར་ཡིན་འདུག་འོན་ཀྱང་གལ་ཏེ་བོད་པའི་དགེ་འདུན་པ་རྣམས་ཡིག་ཚད་དེ་དག་ལ་རྒྱུགས་མ་འཕྲོད་པའི་གནས་ཚུལ་རིགས་བྱུང་ཚེ། རྗེས་འབྲས་ག་རེ་ཡོང་མིན་སོགས་ཀྱི་གནས་ཚུལ་གསལ་ཁ་བཏོན་མི་འདུག་རྒྱ་ནག་གཞུང་འབྲེལ་chinanews.com་ཞེས་པའི་གསར་ལམ་ལྟར་ན། འདི་ཟླའི་ཚེས་21་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་སུ་ཆགས་པའི་བོད་ཀྱི་གདན་ས་ཆེན་པོ་གསུམ་གྱི་ནང་ནས་སེ་ར་དགོན་པའི་དགེ་འདུན་པ་400་ཙམ་ལ་གོང་ཞུས་ཡིག་ཚད་དེ་བཏང་ཡོད་པ་དང་། ཡིག་ཚད་ནི་གཙོ་བོ་རྒྱ་ནག་གི་རྩ་ཁྲིམས་དང་ཆོས་ཕྱོགས་དང་འབྲེལ་བའི་སྒྲིག་གཞིའི་སྐོར་ཡིན་འདུག་གདན་ས་ཆེན་པོ་སེ་ར་དགོན་དང་མཚུངས་པར་མ་འོངས་པར་རྒྱ་བོད་ཀྱི་དགོན་སྡེ་གཞན་ཁག་ལ་ཡང་དེ་དེ་བཞིན་གྱི་ཡིག་ཚད་གང་མགྱོགས་འགོ་ཁྲིད་བྱེད་འཆར་འདུག་སེ་ར་དགོན་པའི་དགེ་འདུན་པ་ངག་དབང་ཞུ་བ་ཞིག་གིས་ཁྲིམས་གཞིའི་སྐོར་གྱི་ཤེས་ཡོན་གྱིས་ཁོང་རྒྱལ་ཞེན་ལྡན་པའི་དགེ་འདུན་པ་ཡག་པོ་ཞིག་བཟོས་པ་མ་ཟད། ཁོང་གི་སྤྱོད་ལམ་ལ་ཚད་གཞི་བཟོས་ནས་ནང་ཆོས་ཀྱི་བསླབ་བྱ་ཁག་ལ་གུས་བརྩི་ཡག་ག་ཞུ་རྒྱུར་ཕན་ཐོགས་བྱུང་ལུགས་དང་། ད་དུང་ཁོང་གིས་རྐུ་མ་བརྐུས་པ་ན། དེ་ནི་ཁྲིམས་འགལ་ཡིན་པ་དང་དགོན་པའི་ཁྲིམས་དང་འགལ་བ་མ་ཟད་ནང་ཆོས་ཀྱི་བསླབ་བྱ་དང་འགལ་བ་ཡིན་ལུགས་གསུངས་པ་ལུང་འདྲེན་ཞུས་འདུག་ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་གི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོ་ཟེར་བའི་སློབ་དཔོན་ཞིག་གིས་ནང་པ་ཁ་ཤས་ཀྱིས་ཁྲིམས་འགལ་ནག་ཉེས་ཅན་གྱི་བྱ་སྤྱོད་སྤེལ་གྱི་ཡོད་པ་དང་། དེའི་རྒྱུ་མཚན་ནི་ཁོང་ཚོས་ཁྲིམས་གཏོར་བཤིག་བཏང་བའམ་ཡང་ན་རང་གི་བྱ་སྤྱོད་ཀྱི་རྗེས་འབྲས་ཇི་ཡོང་མ་ཤེས་པའི་དབང་གིས་ཡིན་ལུགས་བརྗོད་འདུག་ཡང་ལྷོ་ཁ་ས་གནས་ཀྱི་གུང་ཁྲན་ཏང་གི་ལས་བྱེད་ཡིན་པ་བཀྲ་ཤིས་རྒྱལ་མཚན་གྱིས། འདི་ཟླའི་ཚེས་11་ཉིན་རྒྱ་ནག་གཞུང་གིས་བསྐྱར་བཅོས་གཏན་འབེབས་བྱས་པའི་རྒྱ་ནག་གི་རྩ་ཁྲིམས་དེ་གྲོང་གསེབ་ས་ཁུལ་རེ་རེ་བཞིན་གྱི་རྒྱ་གཞུང་གི་ལས་བྱེད་པ་ཡོངས་ཀྱིས་སྦྱོང་བརྡར་བྱ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ལུགས་ཀྱང་བརྗོད་ཡོད་པའི་གནས་ཚུལ་འདུག་ཐེ་ཝན་དུ་མི་རིགས་མང་བའི་རང་དབང་འགྲོ་བ་མིའི་ཐོབ་ཐང་གི་གླེང་སྟེགས་ཞེས་པ་ཞིག་སྐོང་ཚོགས་བྱས་འདུག་འདི་གའི་རྒྱ་སྐད་སྡེ་ཚན་གྱིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། ཐེ་ཝན་གྱི་རྒྱལ་ས་ཐའེ་པེ་ལ་མི་རིགས་མང་བའི་རང་དབང་གི་འགྲོ་བ་མིའི་ཐོབ་ཐང་གླེང་སྟེགས་ཞེས་པའི་ཐོག་ཤིན་ཅང་ཡུ་གུར་གྱི་འཐུས་མི་ཨུ་མིན་ཏ་ཧ་མིན་ཏ་ཡིས། རྒྱ་ནག་གུང་ཁྲན་ཏང་གིས་ཤིན་ཅང་དུ་མི་རིགས་རྩ་བརླག་དང་མི་རིགས་སྒྲིག་སྒྱུར་གྱི་སྲིད་བྱུས་ལག་བསྟར་བྱས་ཏེ། ཉེ་བའི་ལོ་གཅིག་གི་ནང་ཡུ་གུར་བ་མི་ཁྲི་20་ ཕར་ལ་བཙོན་ཁང་ནང་བཙན་ཤེད་ཀྱིས་བསམ་བློ་གཙང་བཀྲུས་ཟེར་བ་བྱས་པ་མ་ཟད། ཡུ་གུར་མི་འཇིགས་སྐུལ་དྲག་སྤྱོད་པར་རྡུང་རྡེག་གཏོང་བའི་དམིགས་འབེན་ལ་བཞག་སྟེ། ཤར་ཏུར་ཀི་སི་ཐན་ལ་བཙན་གནོན་དམ་དྲག་བྱས་པ་འདི་འཛམ་གླིང་དམག་ཆེན་གཉིས་པ་ལས་བརྒལ་ཡོད་པ་རེད་ཅེས་དང་། ཡུ་གུར་མི་རིགས་ཀྱི་གཙོ་འཛིན་ར་བྷི་ཡའི་དམིགས་བསལ་སྐུ་ཚབ་ཨོ་བྷི་ཏི་ཧ་མི་ཏི་ཡིས་མུ་མཐུད་བཤད་པར། རྒྱ་ནག་གུང་ཁྲན་ཏང་གིས་ཤིན་ཅང་གི་ས་ཆ་བཙན་བཟུང་བྱས་པ་དང་། ཡུ་གུར་མི་རིགས་འཕེལ་རྒྱས་ལ་ཚད་བཀག་བཟོས་པ། རྒྱ་ནག་ནང་སའི་ནང་གི་ཨེ་ཙི་ནད་པ་དང་ནག་ཅན་པ་ཤིན་ཅང་དུ་བསྐྱལ་བ། ཡུ་གུར་གྱི་སྐད་ཡིག་བེད་སྤྱོད་བཀག་སྡོམ། ཁ་ཆེའི་ཆོས་ལུགས་བྱེད་མི་བཅུག་པ། ཡུ་གུར་གྱི་མི་འབོར་ཁྲི་7000ཡོད་པ་ནས་ད་ལྟ་ཁྲི་2000ཙམ་ལས་ལྷག་མེད་པ་སོགས་སྐོར་བཤད་འགྲེལ་བྱས་ཡོད་འདུག་གླེང་སྟེགས་དེའི་ཐོག་ཐའེ་ཝན་དུ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། དེ་སྔ་ཐའེ་ཝན་གྱི་སྲིད་འཛིན་ཅང་ཅེ་ཧྲིས་བོད་ཀྱི་སྤུན་ཟླར་སྤྲིངས་བའི་ཡི་གེའི་ནང་། བོད་མིས་འགོག་རྒོལ་བྱེད་པ་དེར་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་ཡོད་ལུགས་བྲིས་ཡོད་པ་རེད། སྐབས་དེ་དུས་བོད་གཞུང་གིས་གསལ་བསྒྲགས་སྤེལ་ཏེ། གུང་ཁྲན་ཏང་ཡག་པོ་ཡོད་དང་མེད་དེ་རྒྱ་མིའི་འདེམས་ཀ་ཞིག་ཡིན་ཞིང་། བོད་མིས་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་མེད་པར། རྒྱ་ནག་གཞུང་གིས་བོད་ལ་བཙན་བཟུང་བྱས་པར་ངོ་རྒོལ་བྱེད་པ་ཞིག་ཡིན་པས། མི་རིགས་རང་སྐྱོབ་ཀྱི་འཐབ་རྩོད་ཅིག་ཡིན་པ་ལས་འདུ་ཤེས་འཛིན་སྟངས་ཀྱི་འཐབ་རྩོད་ཅིག་མ་རེད། ད་ལྟ་དུས་བབ་མི་འདྲ་བའི་དམངས་གཙོ་དོན་གཉེར་བ་དང་རིག་གནས་པ་མང་པོ་ཚུད་པའི་རྒྱ་ནག་པ་མང་པོས་བོད་ཀྱི་གནད་དོན་གསལ་པོ་ཤེས་རྟོགས་ཐུབ་ཀྱི་ཡོད། བོད་མིའི་བཙན་བྱོལ་གཞུང་གིས་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་བོད་མི་རིགས་ཀྱི་རང་ཁོངས་རང་སྐྱོང་ཡོང་བའི་རྩོད་ལེན་བྱེད་ཀྱི་ཡོད་ལུགས་སོགས་ཞལ་འཆེས་གནང་ཡོད་འདུག་པ་དང་། ད་དུང་གླེང་སྟེགས་དེའི་ཐོག་སོག་པོའི་འཐུས་མི་སོགས་ཀྱིས་གཏམ་བཤད་སྤེལ་བའི་སྐོར་བཀོད་འདུག་ཡང་རྒྱ་གར་དང་བལ་ཡུལ་ནང་གནས་མཇལ་ལ་ཕེབས་མཁན་བོད་མི་རྣམས་བོད་ལ་ཕྱིར་ལོག་གནང་བའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་རྣམ་པའི་ཕྱིར་སྐྱོད་ལག་འཁྱེར་གཞུང་བཞེས་བཙན་འཕྲོག་བྱས་པ་དང་། ཁོང་རྣམས་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་འདུག་དེ་ཡང་དབྱིན་ཇིའི་རྒྱལ་ས་ལན་ཀྲན་ལ་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་Free Tibet་ཞེས་བོད་རང་བཙན་ལས་འགུལ་ཁང་གིས་འདི་ཟླའི་ཚེས་22ཉིན་གནས་ཚུལ་སྤེལ་དོན་ལྟར་ན། རྒྱ་མིས་དཀར་མཛེས་བོད་རིགས་རང་སྐྱོང་ལྗོངས་ཅེས་འབོད་པའི་དར་རྩེ་མདོའི་རྫོང་ཁོངས་ལྷ་ཀོང་ས་ཁུལ་ནས་ཡིན་པ་རྒྱ་གར་དང་བལ་ཡུལ་ནང་གནས་མཇལ་དུ་ཕེབས་པའི་རྗེས་སུ་རང་གི་ཕ་ཡུལ་ལ་ཕྱིར་ལོག་གནང་སྐབས། རྒྱ་ནག་གཞུང་གིས་ཁོང་ཚོའི་ཕྱིར་སྐྱོད་ལག་འཁྱེར་གཞུང་བཞེས་བཏང་སྟེ། ཁོང་རྣམས་འཛིན་བཟུང་བཀག་ཉར་བྱས་འདུག་པས། ཁོང་རྣམ་པའི་ཁོངས་ནས་བོད་མི་གྲངས་60ཙམ་ལ་བསམ་བློའི་བཅོས་བསྒྱུར་གྱི་ལས་གཞི་ཞེས་པ་སྤེལ་བཞིན་པ་དང་། ཁོང་རྣམས་ལ་རྒྱ་མིའི་ལས་བྱེད་པ་དང་དཔོན་རིགས་ཚོས་ཉེས་རྡུང་སོགས་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དང་། དེའི་རྗེས་སུ་ཁོང་རྣམས་ལ་བཙོན་འཇུག་གི་ཉེས་ཆད་ཀྱང་གཏོང་སྲིད་པ་རེད་འདུག་འདི་ལོའི་ཕྱི་ཟླ་དང་པོའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ལ་གདན་འདྲེན་ཕྱི་ནང་མི་རིགས་ཁྲི་ཚོ་མང་པོར་གསུང་ཆོས་སྩལ་གནང་མཛད་སྐབས། རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོས་རྡོ་རྗེ་གདན་ལ་ཏཱ་ལའི་བླ་མ་མཇལ་བར་འགྲོ་མཁན་བོད་མི་སུ་འདྲ་ཞིག་ཡིན་རུང་ཕྱིར་ལོག་དགོས་པའི་དུས་བཀག་བཟོས་ནས། འདི་ལོའི་ཕྱི་ཟླ་དང་པོའི་ཟླ་དཀྱིལ་ཙམ་ལ་བརྡ་ཁྱབ་བཏང་ཡོད་པ་རེད། སྐབས་དེར་བོད་ནས་བོད་མི་སྟོང་ཕྲག་མང་པོ་༧གོང་ས་མཆོག་གི་གསུང་ཆོས་ཞུ་བར་ཆེད་བཅར་ཞུས་ཡོད་པ་དང་། ཡང་ཕྱི་ལོ་2017ལོ་ལ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བཀའ་དྲིན་སྩལ་གནང་སྐབས། ལྷ་ཀོང་ས་ཁུལ་ནས་ཆེད་བཅར་ཞུས་པའི་བོད་མི་རྣམས་ཕྱིར་ལོག་གནང་སྐབས། བོད་མི་70ཙམ་གྱི་ཕྱིར་སྐྱོད་ལག་འཁྱེར་གཞུང་བཞེས་བཏང་བ་དང་། ཁོང་རྣམས་བཀག་ཉར་བྱས་འདུག་རྩ་བའི་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་མུས་ཡིན་པ་སྤྱི་དང་། ལྷག་དོན་དུ་ཉེ་དུས་ལྷ་ཀོང་དང་དར་རྩེ་མདོའི་ཁུལ་ལ་རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་མི་རྣམས་ཀྱིས་མ་ཎི་སོགས་པའི་སྟོན་པའི་གསུང་རྡོ་བརྐོས་ཞུ་རྒྱུ་བཀག་འགོག་བྱས་པ་དང་། བོད་ཀྱི་རྒྱལ་ས་ལྷ་སར་གོམ་བགྲོད་གནང་སྟེ་ནང་ཆོས་ལ་དད་གུས་ཡིད་ཆེས་ཞུ་མཁན་ཚོར་ཉིན་རེར་རྒྱ་མིའི་སྒོར་མོ་ཡོན་3000ཆད་པ་གཅོད་ཀྱི་ཡོད་པ་མ་ཟད། ཁོང་རྣམས་ཁ་ཤས་འཛིན་བཟུང་བཀག་ཉར་ཡང་བྱས་ཡོད་པའི་གནས་ཚུལ་འདུག་རྒྱ་ནག་པེ་ཅིང་དུ་ཉིན་བཞིའི་ནང་བསྟུད་མར་མཁའ་རླུང་དུད་སྨུག་གིས་ཁེངས་རྒྱུ་ཡིན་འདུག་རྒྱ་ནག་པེ་ཅིང་གྲོང་ཁྱེར་གཞུང་གིས་ཁ་ས་དགོང་མོ་དུད་སྨུག་འབག་བཙོག་གི་ཉེན་བརྡ་བཏང་སྟེ། གཟའ་ཉི་མ་ཚེས་26ནས་ཚེས་28ཀྱི་བར་ཉིན་གསུམ་གྱི་རིང་མཁའ་རླུང་འབག་བཙོག་གི་གནམ་གཤིས་ཉེན་བརྡ་ཁྱབ་བསྒྲགས་བྱས་ཡོད་འདུག་པེ་ཅིང་གྲོང་ཁྱེར་ཁོར་ཡུག་སྲུང་སྐྱོབ་ལྷན་ཁང་གིས་སྤེལ་བའི་བརྡ་ཁྱབ་དེའི་ནང་། དུད་སྨུག་འཁྲིགས་པའི་གནམ་གཤིས་དེས་རྐྱེན་པས་པེ་ཅིང་དུ་ཚབས་ཆེའི་མཁའ་རླུང་འབག་བཙོག་གི་གནམ་གཤིས་བསྟན་རྒྱུ་མ་ཟད། མཚན་མོ་གསུམ་གྱི་ནང་མཁའ་རླུང་འབག་བཙོག་གི་གནས་སྟངས་འདི་བྱང་ནས་ལྷོར་ཁྱབ་འགྲེམས་ཀྱིས་རིམ་བཞིན་སངས་རུ་འགྲོ་རྒྱུའི་སྐོར་བཀོད་པ་དང་། མཁའ་རླུང་དུད་སྨུག་གི་སྔོན་བརྡ་བཏང་བའི་རིང་ལ་པེ་ཅིང་གྲོང་ཁྱེར་གྱི་ནང་ལས་ཀ་བྱ་ཡུལ་མང་བའི་ས་ཁུལ་དུ་ཚད་བཀག་དོ་དམ་ལག་བསྟར་བྱ་རྒྱུ་དང་། དུས་མཚུངས་སུ་འབྲེལ་ཡོད་ཁེ་ལས་བཟོ་གྲྭ་སོགས་ལས་མཚམས་འཇོག་དགོས་པ་དང་། ཤོག་སྦག་སོགས་འབར་སླ་བའི་དངོས་རྫས་རིགས་ཕྱིར་འཇོག་མི་ཆོག་པ་བཀག་སྡོམ་བྱས་པ་མ་ཟད། སློབ་གྲྭ་འབྲིང་ཆུང་དང་བུ་བཅོལ་ཁང་སོགས་ཀྱི་ཕྲུ་གུ་ཕྱིར་བྱེད་སྒོ་སྤེལ་རྒྱུ་བཀག་སྡོམ་བྱེད་རྒྱུ་མ་ཟད། གྲོང་མི་ཚོས་བདེ་ཐང་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བྱས་པའི་སྐོར་བཀོད་འདུག། གསན་མཁན་རྣམ་པ་ཚོ་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོའི་ཕྱི་ཟླ་4པར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཛམ་གླིང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་འཚོགས་འཆར་ཡོད་པ་དེ་རེ་ཞིག་ཕྱིར་འགྱངས་གནང་ཡོད་པའི་གནས་ཚུལ་འདུག། འདི་ཟླའི་ཚེས་22ཉིན་ཟླ་ཧིན་རྡུ་ཞེས་པའི་རྒྱ་གར་གྱི་ཉིན་རེའི་གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོའི་ཕྱི་ཟླ་4པའི་ཚེས་26ནས་ཚེས་28བར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དབྱིན་སྐད་ཐོག World Parliamentarians Meet on Tibet ཞེས་རང་དབང་མང་གཙོའི་ལམ་ལུགས་ལྡན་པའི་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་བཞིན་འཚོགས་རྒྱུའི་འཆར་གཞི་ཡོད་པ་དེ་རེ་ཞིག་ཕྱི་བཤོལ་གནང་ཡོད་ཅིང་། ཚོགས་ཆེན་དེའི་ཟུང་འབྲེལ་སྒོ་ནས་སྐོང་ཚོགས་གནང་མཁན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གཞུང་འཛིན་BJPསྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཡིན་པ་ཤཱན་ཏ་ཀུ་མར་མཆོག་གིས་ཚོགས་ཆེན་དེ་ཕྱིར་འགྱངས་གནང་སྐོར་གསུངས་པ་ལས། རྗེས་སུ་ཚོགས་ཆེན་དེ་ག་དུས་འཚོགས་རྒྱུ་ཡིན་མིན་གྱི་ཚེས་གྲངས་སོགས་གང་ཡང་གསུངས་མི་འདུག་ལ། ཡང་རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱིས་ཚོགས་ཆེན་དེ་ཕྱིར་འགྱངས་གནང་དོན་ནི་མི་མངོན་པའི་གནས་སྟངས་ཁག་ལ་བརྟེན་ནས་ཡིན་སྐོར་གསུངས་པ་ལུང་འདྲེན་བྱས་འདུག། གོང་ཞུས་ཚགས་པར་དེས་སྤེལ་བའི་གནས་ཚུལ་ནང་གསལ་ལྟར་ན། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེའི་ཐོག་རྒྱལ་ཁབ་མི་འདྲ་བ་20ནས་གྲོས་ཚོགས་འཐུས་མི་ཆེད་བཅར་ཞུ་འཆར་ཡོད་པ་དང་། རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱིས་གོང་གི་ཚོགས་ཆེན་དེ་ཕྱིར་འགྱངས་ཞུས་པ་དེ་ནི། འདི་ཟླའི་ཚེས་31ཉིན། སེམས་དཔའ་ཆེན་པོའི་གྷན་དྷིའི་པུར་ཁང་རཱཇ་གྷཱཊ་ལ། ཆོས་ལུགས་རིས་མེད་ཀྱི་མཛད་སྒོ་ཞིག་འཚོགས་རྒྱུ་དང་། དེ་བཞིན་རྒྱལ་ས་ལྡི་ལིའི་ནང་གི་ཐ་ཡ་ག་ར་རཱ་ཇ་རྩེད་ཁང་ཆེན་པོའི་ནང་མི་མང་འདུ་འཛོམས་ཞུ་རྒྱུ་དེ་ཡང་ཕྱི་ཟླ་4པའི་ཚེས་1ཉིན་བཞུགས་སྒར་རྡ་རམ་ས་ལར་གནས་སྤོ་གནང་རྒྱུའི་རྒྱུ་མཚན་དང་གཅིག་མཚུངས་ཡིན་ལུགས་ངོས་ལེན་ཡང་གནང་འདུག། འཛམ་གླིང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་དེ་བཞིན་ལོ་24འི་གོང་ལ་བཞུགས་སྒར་རྡ་རམ་ས་ལར་གནང་ཡོད་པ་དང་། རྗེས་ཤོས་དེ་ཕྱི་ལོ་2012ལོར་ཁེ་ན་ཌའི་ནང་གནང་ཡོད་པ་རེད། གནས་ཚུལ་ཐོན་གསལ་ཁག་ལ་གཞིགས་ན། ཚོགས་ཆེན་དེ་འཚོགས་རྒྱུའི་གྲ་སྒྲིག་ཚ་ཚ་འུར་འུར་ངང་གནང་བཞིན་པ་དང་། བོད་མི་མང་སྤྱི་འཐུས་རྣམས་སྔ་ལོའི་ཕྱི་ཟླ་12པའི་ནང་རྒྱལ་ས་ལྡི་ལིར་ཆེད་ཕེབས་གནང་སྟེ། རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམས་ཚོགས་ཆེན་དེར་ཕེབས་གནང་ཡོང་བའི་མགྲོན་ཤོག་ཕུལ་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་དུས་ཉི་ཧོང་ནང་ཆེད་ཕེབས་གནང་སྐབས། ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ཚོགས་ཆེན་དེའི་ཐོག་ཕེབས་གནང་ཡོང་བའི་མགྲོན་འབོད་ཀྱང་གནང་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་དྲ་རྒྱར་བཀག་སྡོམ་དམ་དྲག་སྔར་བས་ཤུགས་ཆེ་རུ་གཏོང་རྒྱུ་ཡིན་འདུག། ཕ་རན་སིའི་དྲ་གནས་སུ་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་གཞུང་གིས་སྔར་ལས་ལྷག་པར་དྲ་རྒྱར་དམ་དྲག་བཀག་སྡོམ་བྱེད་རྒྱུར། སློབ་གྲྭ་ཆེན་མོ་དང་དངུལ་ཁང་ཁྱབ་ཁོངས་ཀྱི་དྲ་རྒྱར་བརྟག་ཞིབ་ཀྱི་གནས་ཚུལ་དང་ཆ་འཕྲིན་བརྒྱུད་སྤེལ་དགོས་རིགས་ཚང་མར་རིམ་པ་གོང་མས་ཆོག་མཆན་ཞུ་དགོས་པ་དང་། ལས་ཀའི་སྡེ་ཚན་གྱིས་བརྟག་དཔྱད་ཕྱི་གྱར་མི་ཆོག་པ་དང་། འབྲེལ་སྤྱི་ཚོགས་ཀྱི་དྲ་རྒྱའི་ཐོག་གླེང་མོལ་བྱེད་རིགས་ལ་སྲིད་དོན་ཡང་དག་ཡིན་མིན་ལ་བརྟག་དཔྱད་བྱེད་དགོས་པ་ཡིན་པ་རེད། དེར་བརྟེན་སློབ་གྲྭ་ཆེན་མོའི་དགེ་རྒན་དང་དངུལ་རྩའི་སྡེ་ཚན་གྱི་ལས་བྱེད་མི་རེ་ངོ་རེས་དྲ་རྒྱ་བདེ་འཇགས་ཀྱི་སྒེར་གྱི་ཞིབ་དཔྱད་སྙན་སེང་རེའུ་མིག་འགེངས་ཤོག་འབྲི་དགོས་པ་དང་། དེའི་ནང་ལག་ཐོགས་ཁ་པར་གྱི་ཨང་ཐོ་གསལ་པོ་འབྲི་དགོས་པ། ཡོངས་བསྒྲགས་བྱས་མེད་པའི་ཡིག་ཆ་ཡོད་མེད། ཡིག་ཆ་དེ་རྒྱལ་ཁབ་བམ་ཡང་ན་ལས་ཀའི་གསང་བ་སོགས་ལ་ཐུག་ཡོད་མེད་ཀྱི་གནས་ཚུལ་རྒྱུ་ཆ་བཀོད་དགོས་ཀྱི་ཡོད་པ་རེད། ཉེ་དུས་རྒྱ་ནག་གི་སློབ་གྲྭ་ཆེན་མོའི་དགེ་རྒན་ལ་སློབ་གྲྭའི་གཞུང་ཕྱོགས་ཀྱིས་ཁྱབ་སྤེལ་བྱས་པའི་ལས་བྱེད་པའི་དྲ་རྒྱའི་བདེ་འཇགས་སྒེར་གྱི་དཔྱད་ཞིབ་སྙན་སེང་རེའུ་མིག་ཅིག་བྲིས་དགོས་པ་དེའི་ནང་། རང་གི་ལག་ཐོགས་ཁ་པར་གྱི་མ་ལག་དང་ཁ་པར་ག་དུས་ཉོས་པའི་དུས་ཚོད། དྲ་རྒྱའི་མཆན་འགོད་ཨང་རྟགས་སོགས་བཀོད་དགོས་པ་མ་ཟད། དྲ་རྒྱའི་ཆ་འཕྲིན་ཡོ་བྱད་བེད་སྤྱོད་ཀྱི་གཞི་རྩའི་གནས་ཚུལ། དེ་བཞིན་སྤྱི་ཚོགས་དྲ་རྒྱའི་མཉེན་ཆས་ཀྱི་རིགས་གང་ཡིན་མིན་དང་། དངུལ་འཛིན་གྱི་ཨང་ཐོ་གཙོ་བོ་བེད་སྤྱོད་བྱ་ས། བེད་སྤྱོད་ནུས་ཚད་སོགས་འབྲི་དགོས་ཀྱི་ཡོད་པ་རེད། དངུལ་ཁང་གི་ལས་བྱེད་པ་ཞིག་གིས་དུས་ད་ལྟ་ཧ་ལམ་རྒྱལ་ཁབ་ཀྱི་གསང་བ་མི་ཚང་མས་དམ་འཛིན་བྱེད་ཀྱི་ཡོད་པ་ལྟ་བུ་རེད་ཤག། མི་སྒེར་གྱི་ཆ་འཕྲིན་སྤེལ་རེས་བྱེད་པ་ཡང་རྒྱལ་ཁབ་ཀྱིས་དམ་འཛིན་བྱེད་དགོས་པ་འདི་འདྲ་ཚད་ལས་འདས་པ་ཁུངས་ལུང་མེད་པ་ཞིག་ཡིན་པའི་ངོས་འཛིན་བྱས་པ་དང་། གཟའ་འཁོར་རེ་རེའི་ནང་དམར་ཤོག་ཚོགས་པའི་སྐྱིད་སྡུག་གི་ཚོགས་ཆུང་ཚོགས་འདུ་འཚོགས་ཏེ་ལས་ཀའི་ནང་འགལ་འཛོལ་བྱུང་ཡོད་མེད་ཞིབ་དཔྱད་བྱེད་པ་མ་ཟད། ད་དུང་དྲ་རྒྱའི་ཐོག་ཅི་འཕྲོས་མི་འཕྲོས་བཤད་པའི་ནང་ཆབ་སྲིད་ཀྱི་ནོར་འཁྲུལ་སྐད་ཆ་ཡོད་མེད་ཞིབ་དཔྱད་བྱེད་དགོས་པའི་སྐོར་ཡང་ལས་བྱེད་པ་གཞན་གཅིག་གིས་བཤད་ལུགས་བཀོད་འདུག། ཡང་རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་མཆོག་གིས་རྒྱ་གར་གྱི་འབྲོག་ལམ་ས་ཁུལ་ནང་མངོན་གསལ་མེད་པའི་གནས་སྟངས་ག་འདྲ་ཞིག་བྱུང་ཡང་། དེར་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཨང་གསར་ཡོད་ལ། རྒྱ་གར་གྱི་མངའ་ཁོངས་ཡོངས་རྫོགས་ཉར་ཚགས་གནང་རྒྱུ་ཡིན་སྐོར་ཁས་ལེན་དམ་བཅའ་བཞག་གནང་འདུག། དེ་ཡང་རྒྱ་གར་གྱི་བརྙན་འཕྲིན་ལས་ཁང་ANIཡིས་ཁ་སང་གནས་ཚུལ་སྤེལ་དོན་ལྟར་ན། རྒྱ་གར་གྱི་སྲུང་སྐྱོབ་བློན་ཆེན་ལྕམ་ནིར་མ་ལ་སི་ཐ་ར་མན་མཆོག་གིས་འབྲོག་ལམ་ཁུལ་ལ་མི་མངོན་པའི་གནས་ཚུལ་ག་འདྲ་ཞིག་བྱུང་ཡང་། དེར་ཁ་གཏད་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཨང་གསར་ཡོད་ལ། ང་ཚོ་སྤྱང་གྲུང་དང་བིར་བཟང་དོད་པོའི་ངང་གནས་ཡོད། ང་ཚོས་ང་ཚོའི་དམག་དཔུང་དེང་དུས་ཅན་ལ་བསྒྱུར་རྒྱུའི་ཐོག་ལས་ཀ་རྒྱུན་ཆད་མེད་པར་བྱེད་ཀྱི་ཡོད། ང་ཚོས་ང་རང་ཚོའི་མངའ་ཁོངས་ཡོངས་རྫོགས་ཉར་ཚགས་བྱེད་ཀྱི་ཡིན་ཞེས་རྒྱ་གར་བྱང་ཕྱོགས་ཌེ་ར་ཌུན་ལ་དམ་བཅའ་བཞག་གནང་འདུག། ལྕམ་སི་ཏཱ་ར་མན་མཆོག་གི་གོང་ཞུས་གཏམ་བཤད་དེ་ནི། རྒྱ་ནག་ནང་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་གོ་ཏམ་བམ་ཝ་ལི་མཆོག་གིས། རྒྱ་ནག་གི་དམག་མིས་འབྲོག་ལམ་ཁུལ་ལ་རྨང་གཞིའི་འཛུགས་སྐྲུན་ལས་གཞི་རྒྱ་སྐྱེད་གཏོང་བཞིན་པའི་སྐོར་ཧོང་ཀོང་ནང་རྟེན་གཞི་བྱས་པའི་South China Morning Post འམ་ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་གསར་ཤོག་གི་བཀའ་འདྲིར་བཀའ་ལན་གནང་བའི་རྗེས་སུ་གནང་བ་ཞིག་ཡིན་པ་རེད། ཡང་ཉིན་ཤས་སྔོན་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིའམ་རྒྱ་ནག་གི་དམག་མིས་བོད་དང་འབྲས་ལྗོངས་རྒྱ་གར་བཅས་ཀྱི་ས་མཚམས་ལ་འཁེལ་བའི་འབྲོག་ལམ་ཐོག་རྒྱ་གར་གྱི་དམག་མིས་འཛིན་པའི་ལངས་ཕྱོགས་ལ་མགོ་སྐོར་གཏོང་ཐབས་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ལོ་2017ལོར་རྒྱ་དཀར་ནག་གཉིས་བར་འབྲོག་ལམ་གྱི་གནད་དོན་ཐོག་ཕལ་ཆེར་དམག་འཁྲུག་ཡོང་གཞིའི་ཛ་དྲག་གི་གནས་ཚུལ་བྱུང་བའི་རྗེས་སུ་ཞི་བའི་གྲོས་མོལ་ལམ་ནས་རེ་ཞིག་གནད་དོན་དེ་མཚམས་འཇོག་བྱུང་ནས་ཕྱོགས་གཉིས་ཀའི་དམག་མི་ས་ཁུལ་དེ་ནས་ཕྱིར་འཐེན་བྱས་ན་ཡང་། རྒྱ་ནག་གཞུང་ངོས་ནས་འབྲོག་ལམ་ཁུལ་དུ་དགུན་ཁའི་དུས་སུ་ཡང་རང་གི་དམག་མི་འགྲེམས་འཇོག་བྱེད་ཕྱིར་དམག་མིའི་སྐོར་སྲུང་ལས་ཁང་དང་། ས་དོང་། དེ་བཞིན་ཐད་འཕུར་གནམ་གྲུའི་འབབ་ཚུགས་སོགས་ཐེ་བའི་རྨང་གཞིའི་འཛུགས་སྐྲུན་ལས་གཞི་འགོ་འཛུགས་བྱས་ཡོད་སྐོར་ཡང་གསུངས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གི་སྲིད་བློན་གཞོན་པ་ཧང་ཀྲང་གིས་ཨ་རི་དང་རྒྱ་ནག་བར་གྱི་དཔལ་འབྱོར་ཉོ་ཚོང་དམག་འཁྲུག་གིས་ཚང་མར་གྱོང་གུན་ཕོག་རྒྱུ་ཡིན་ལུགས་བཤད་འདུག། འཇར་མ་ནི་གི་སྒྲ་སྐད་གསར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་གུང་ཁྲན་ཏང་གི་ཆབ་སྲིད་ལྷན་ཁང་གི་རྒྱུན་ལས་དང་སྲིད་བློན་གཞོན་པ་ཧང་ཀྲང་གིས་དེ་རིང་པེ་ཅིང་དུ་སྐོང་ཚོགས་བྱས་པའི་རྒྱ་ནག་འཕེལ་རྒྱས་མཐོ་རིམ་དཔོན་རིགས་ཀྱི་གླེང་སྟེགས་ཀྱི་ཐོག་མཉམ་ལས་བྱས་ན་དཔལ་འབྱོར་འཛམ་གླིང་ཅན་དུ་འགྱུར་རྒྱུར་ཕྱོགས་ཚང་མར་ཕན་ཐོགས་ཡོད་ལུགས་དང་། དཔལ་འབྱོར་དམག་འཁྲུག་བརྒྱབ་པ་ཡིན་ན། ཕྱོགས་སུ་ལ་ཡང་ཕན་ཐོགས་མེད་པར་འབྲས་བུ་ངན་པ་ཡོང་རྒྱུ་ཡིན་ལུགས་བཤད་པ་དང་། དེ་བཞིན་སྲིད་བློན་གཞོན་པ་ལིའུ་ཧེ་ཡིས་ཀྱང་། རྒྱ་ནག་གིས་གྲ་སྒྲིག་བྱས་ཟིན་པའི་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུར་སྟོབས་ཤུགས་ཡོད་ཟེར་བཤད་འདུག། རྒྱ་ནག་གི་ཚོང་ལས་ལྷན་ཁང་གིས་གསལ་བསྒྲགས་སྤེལ་བའི་ནང་། རིན་ཐང་ཨ་སྒོར་དུང་ཕྱུར་30གནས་པའི་ཨ་རིའི་ཐོན་རྫས་ལ་དཔྱ་ཁྲལ་སྣོན་མ་བརྒྱབ་སྟེ། ཨ་རིས་ནང་འདྲེན་བྱས་པའི་ངར་ལྕགས་དང་ཧ་ཡང་ཐོན་རྫས་ལ་དཔྱ་ཁྲལ་བརྒྱབ་ནས་རྒྱ་ནག་ལ་གྱོང་གུན་བཟོས་པ་དེ་དོ་མཉམ་བཟོ་རྒྱུ་ཡིན་སྐོར་བཤད་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གི་གཞུང་སྲིད་ཀྱིས་རིན་ཐང་ཨ་སྒོར་དུང་ཕྱུར་600ཐམ་པ་ཡོད་པའི་རྒྱ་ནག་གི་ཚོང་རྫས་ལ་དཔྱ་ཁྲལ་བསྡུ་ལེན་བྱེད་རྒྱུའི་ཁྱབ་བསྒྲགས་བྱས་ཤིང་། རྒྱ་ནག་གི་ཕྱོགས་ནས་འོས་ཤིང་མི་འཚམ་པའི་བྱ་ཐབས་སྤྱད་པ་ལ་བརྟེན་ནས་ཕྱི་རྒྱལ་གྱི་ལག་རྩལ་ཐོབ་ཐབས་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཨ་རིའི་དཔལ་འབྱོར་ཉོ་ཚོང་སྐུ་ཚབ་ཀྱིས་ཉིན་15འི་ནང་ཚུད་དུ་རྒྱ་ནག་ལ་དཔྱ་ཁྲལ་འགེགས་ཐབས་ཀྱི་ཞིབ་ཕྲའི་རྩིས་ཁྲ་ཁྱབ་བསྒྲགས་བྱེད་རྒྱུ་ཡིན་པ་རེད། རྒྱ་ནག་ཕྱོགས་ནས་མུ་མཐུད་ཁྲོམ་ར་སྒོ་དབྱེ་བྱས་པའི་ཕྱི་རྒྱལ་གྱི་ཁེ་ལས་ལ་གོ་སྐབས་གསར་པ་བསྐྲུན་རྒྱུ་ཡིན་ལུགས་ཀྱང་བཤད་ཡོད་པའི་གནས་ཚུལ་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ནང་གནང་རྒྱུའི་གྲ་སྒྲིག་གནང་བཞིན་པའི་སྐོར། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་བསྐྱར་དུ་གསན་རོགས་གནང་། ཕྱི་ལོ་2018ལོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ་ཚོགས་གཏན་འཁེལ་བ་སོང་། བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་ནས་གཞིས་ཁོངས་འདིའི་ནང་རྐང་རྩེད་སྤོ་ལོའི་རྩེད་ཐང་གསར་བཟོའི་ལས་གཞི་ཞིག་ཕྱི་ལོ་2016ལོར་དབུ་འཛུགས་གནང་སྟེ་ད་ཆ་གང་འཚམ་ལེགས་གྲུབ་བྱུང་ཡོད་པ་མ་ཟད། ད་དུང་ཚོགས་པ་དེ་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་ཚོར་བཞུགས་གནས་དང་ཞལ་ལག་དེ་བཞིན་གཟུ་དཔང་ཚད་ལྡན་གོ་སྒྲིག་ཞུ་རྒྱུ་དང་རྩེད་འགྲན་པའི་བྱ་དགའ་གོ་སྒྲིག་ཞུ་རྒྱུ་སོགས་ལས་འགུལ་ཁག་90%ཙམ་གྲུབ་ཟིན་ཡོད་པ་རེད་འདུག། དེའི་སྐོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་འདི་ཚེས་25ཉིན་ང་ཚོའི་རླུང་འཕྲིན་ཁང་ལ་ངོ་སྤྲོད་འདི་ལྟར་གནང་བྱུང་། གྲ་སྒྲིག་དེ་དམིགས་བསལ་གྱིས་ད་དངོས་གནས་ཁོ་རང་ཚོ་གི་ཐོག་མ་ནས་ད་ལོ་གཅིག་གོང་ནས་མར་དུ་དཀའ་ལས་བརྒྱབ་བྱས་ཀྱི་ད་ལྟ་ག་ལ་གང་འཚམ་ཅིག་ང་ཚོ་ཚང་མ་ད་གྲ་སྒྲིག་འདྲ་ཞིག་ཆགས་བསྡད་ཡོད། ཐང་ཚོ་རྩིས་ཤིག་ན་100%ནས་100ད་ཐང་ད་གྲ་སྒྲིག་འདྲ་ཆགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེད་འགྲན་པ་ལྟད་མོ་ལྟ་མཁན་བསྡད་ས་དེ་ཚོ་ཡང་གྲ་སྒྲིག་ཡག་པོ་བྱས། ཨ་ནི་སྤྱིར་བཏང་གི་ཆ་ནས་ད་གྲ་སྒྲིག་ཧ་ལམ་འདྲ་ཅིག་90%ཙམ་ཞིག་ང་ཚོ་ད་ལྟ་ཚར་བ་རེད། ད་དུང་ཉི་མ་ལྔ་དྲུག་གི་རིང་ཐང་སྟེང་གི་བཀོད་པ་སྒྲིག་གཤོམ་གནང་རྒྱུ་དང་ས་གནས་ཀྱི་ལས་སྣེ་རྣམ་པ་དང་ལྷན་དུ་གཟིགས་མོ་བའི་སྤ་སེའི་རིན་གོང་དང་རྩེད་འགྲན་པའི་སྒྲིག་གཞི་གཏན་འབེབས་གནང་རྒྱུ་མ་ཟད། ད་དུང་ཁོར་ཡུག་གཙང་བཟོའི་ལས་གཞི་སོགས་ཐད་གོ་བསྡུར་གནང་གི་ཡོད་པ་རེད་འདུག། ང་ཚོ་ད་ལྟ་GCMའདིའི་ཐོག་ལ་གལ་ཆེ་ཤོས་དེ་ང་ཚོ་མི་མང་གི་གཟིགས་མོ་གཟིགས་པ་གནང་ཕེབས་པའི་སྐབས་སུ་ཡང་ང་ཚོ་གི་ཆ་རྐྱེན་དེ་གོང་ཚད་ཅིག་སྒྲིག་གནང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་རྩེ་བའི་སྐབས་སུ་ལ་སྒྲིག་གཞི་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་སྟངས་འཛིན་གནང་ཕྱོགས་ཅིག་དགོས་ཀྱི་ཡོད་རེད། ད་ལོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་ཟླ་བ་འདིའི་ཕྱི་ཚེས་31ཉིན་ནས་དབུ་འཛུགས་ཀྱིས་ཟླ་བ་རྗེས་མའི་ཕྱི་ཚེས་10འི་བར་ ཉིན་གྲངས་11་གི་རིང་འགྲན་བསྡུར་གནང་གི་ཡོད་ཅིང་། ད་ལོའི་འགྲན་བསྡུར་འདིའི་ནང་རྩེད་འགྲན་པའི་རུ་ཁག་19་མཉམ་ཞུགས་གནང་གི་ཡོད་པ་རེད་འདུག། རྩེད་འགྲན་པའི་རུ་ཁག་དེ་ད་ང་ཚོ་ཊིམ་19་ཆགས་བསྡད་ཡོད། ཨ་ནི་གཙོ་བོ་གཅིག་ཁེ་ན་ཌ་བྱས། ཨ་ནི་བལ་ཡུལ་བྱས། ཨ་ནི་རྒྱ་གར་ནས་ང་ཚོ་ཡི་གེ་རྒྱང་སྒྲོག་ནས་ཡོད་རེད། ཨ་ནི་ལྡེ་ར་ལྡུན་སའིཌ་ནས་བདེ་སྐྱིད་གླིང་དང་ཀར་མེན་ཊ་ཁོ་རང་ཚོ་བྱས། 11་ལྷོ་ཕྱོགས་ནས་ཆགས་བསྡད་ཡོད་རེད། ལྷོ་ཕྱོགས་ནས་ཊིམ་ཆེ་ཁག་མང་པོ་བྱས་འདུག་བྱས་ནས་གང་ལྟར་ད་ཊིམ་ཁྱོན་བསྡོམས་19་ཡོད་རེད། གོང་དུ་ཞུས་པ་ལྟར་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་ནས་ཕྱི་ལོ་2015་ལོར་རྐང་རྩེད་སྤོ་ལོའི་རྩེད་ཐང་གི་གཙོ་བོར་གྱུར་པའི་བུད་མེད་བགྲེས་སོང་ཚོ་གོམ་བགྲོད་སྐྱོད་ས་དང་། ན་གཞོན་ཚོ་ལུས་སྦྱོང་ཁང་བཅས་ས་གནས་བུད་མེད་རྒན་གཞོན་བར་གསུམ་གྱི་འཕྲོད་བསྟེན་དང་། ལྷག་པར་དུ་ན་གཞོན་ཚོ་དཔེ་མཛོད་ཁང་དང་གཟུགས་སྦྱོང་སློབ་ཁྲིད་བྱེད་ས་སོགས་ཤེས་ཡོན་དང་འབྲེལ་བའི་འཛུགས་སྐྲུན་གྱི་ལས་གཞི་ཁག་སྤེལ་གནང་རྒྱུའི་འཆར་གཞི་ཡོད་པ་ལྟར། དེའི་ཐོག་བོད་མིའི་སྒྲིག་འཛུགས་ནས་ཧིན་སྒོར་1500000་གནང་བའི་ཐོག་སྦེལ་ཀོབ་གཞིས་ཁོངས་ནས་ཡིན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་པའི་བོད་མི་ཚོས་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་སྤེལ་ཏེ་དངུལ་གང་འཚམ་རག་ཡོད་ན་ཡང་། ད་དུང་ཡང་ལས་གཞི་དེ་མུ་མཐུད་མཇུག་སྐྱོང་བྱེད་རྒྱུར་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་དུས། བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་ནས་དཔལ་འབྱོར་གྱི་རྒྱབ་སྐྱོར་གནང་དགོས་སྐོར། བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་ཆུང་གི་ཚོགས་གཙོ་ལྷག་པ་ཚེ་རིང་ལགས་ཀྱིས་འབོད་སྐུལ་གནང་གི་འདུག། ད་ང་ཚོ་ཛི་རོ་ནས་ཡར་སི་ཊར་ཊི་བྱེད་རྒྱུ་འདྲ་བོ་རེད། ད་དཀའ་ངལ་ཁ་ཤས་ད་ལྟ་ང་ཚོ་དཀའ་ངལ་འཕྲད་བསྡད་པ་རེད། ད་ང་ཚོ་ད་མི་པེ་ཤ་དེ་འདྲའི་སྒེར་པ་ནང་ནས་ང་ཚོ་དེ་འདྲའི་པེ་ཤ་བུ་ལོན་གཡར་དེ་འདྲའི་ད་ལྟ་བཟོས་གནང་གི་ཡོད་རེད། ད་ལྟ་གི་མ་འོངས་པ་ལ་ང་ཚོ་ད་ལྟ་ད་པེ་ཤ་ཅིག་ཕྲུ་གུ་ད་འདི་བྱེད་ཡ་ལ་ད་ལྟ་ང་ཚོ་ད་པེ་ཤ་གི་རྒྱབ་གཉེར་དགོས་འདུག་ཟེར་ཞུ་ཡ་ཡིན། ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་འདི་གི་ད་ཅིག་ལས་འགུལ་འདི་ལ་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་ཞུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གཤམ་དུ་ཞུ་རྒྱུའི་གནས་ཚུལ་ནི། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ལོ་འཁོར་སྔོན་རྩིས་ཚོགས་དུས་གསུམ་པ་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་ནང་ཚོགས་གནང་བའི་སྐོར་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐབས་གཉིས་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ལོ་འཁོར་སྔོན་རྩིས་ཚོགས་དུས་གསུམ་པ་ཟླ་བ་འདིའི་ཕྱི་ཚེས་25ཉིན་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུ་ཚོགས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9པའི་ཐོག་སྒང་ཏོག་བོད་མིའི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་ཀྱིས་གཙོས་པའི་སྒང་ཏོག་ས་གནས་འགོ་འཛིན་མཆོག་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སྐབས་གསུམ་པའི་སྒང་ཏོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་བཅས་ཚང་འཛོམས་ཀྱིས། མཛད་སྒོའི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་མདོས་དང་མཇལ་དར་འབུལ་རྗེས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་བོད་རྒྱལ་ཁབ་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་སླད་མྱ་ངན་གུས་འདུད་དང་ངག་བཅད་སྐར་མ་1ཞུ་རྗེས། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཨ་ཅཱརྱ་རིན་ཆེན་ལགས་ནས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་དང་འབྲེལ་བཀའ་སློབ་གནང་དོན་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་པར་བོད་མི་རྣམས་སོ་སོའི་རྐང་པའི་ཐོག་ལངས་ཐུབ་ཡག་དང་། མི་མང་རང་ངོས་ནས་འགན་འཁྱེར་བའི་ཐོག་སོ་སོའི་འགོ་ཁྲིད་འདེམས་ཐུབ་ཡག་ཆེད་དུ་ཕྱི་ལོ་1960ཐམ་པའི་ལོ་ནས་བཟུང་བཙན་བྱོལ་བོད་མིར་མང་གཙོའི་ལམ་ལུགས་གསོལ་སྩལ་དང་ལྷག་པར་དུ་ཕྱི་ལོ་2011ལོ་ནས་བཟུང་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་གསོལ་སྩལ་གནང་ཡོད་དུས་ཚང་མས་དེ་ཚགས་ཚུད་དང་ཡག་པོ་ཞིག་ཉར་ཐུབ་ཡག་ལ་འགན་འཁུར་ཆེ་ཙམ་བཞེས་དགོས་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་མ་དཀྲུག་ཡག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཆེད་ཚང་མས་འགན་འཁུར་དང་འབད་བརྩོན་གནང་དགོས་སྐོར་ཁོང་ནས་གསུངས་དོན། རྒྱལ་བ་རིན་པོ་ཆེའི་དགོངས་པ་མ་དཀྲུག་པ་དང་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡག་ལ་ང་ཚོ་ཚང་མས་ད་འབད་བརྩོན་བྱས་ཏེ་ཨ་ནི་གལ་ཆེན་པོ་ཆགས་ཡོད་རེད། ཁོམ་མ་ཁོམ་ཟེར་ནས་མི་ཚང་མར་ཡོང་མདོག་ཁ་པོ་རེད། ཡིན་ན་ཡང་ག་དུས་ཁོམ་པ་ཡིན་རུང་རེད། དུས་ཚོད་ག་དུས་ཡོད་རག་ནས་ཡོད། ང་རང་ཚོ་གཅིག་གིས་གཅིག་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ད་དངོས་གནས་ཡག་པོ་ཞེ་དྲག་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདི་དུས་རྒྱུན་དུ་ང་ཚོས་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག། དེ་བཞིན་ཡང་ཁོང་ནས་ཁ་ནས་བོད་པའི་ཆོས་དང་རིག་གཞུང་བཤད་པ་ཙམ་མིན་པར་དོན་དངོས་ཐོག་ལག་ལེན་ཚུལ་བཞིན་འཁྱེར་དགོས་པ་དང་ལྷག་པར་དུ་ང་ཚོའི་སྤྱི་ཚོགས་ནང་ཤེས་ཡོན་དང་འཇོན་ཐང་ཡོད་མཁན་མང་པོ་ཡོད་ན་ཡང་དེ་རིང་ཁ་སང་བཟང་སྤྱོད་ཡ་རབས་དང་ལྷག་བསམ་སོགས་མ་འདང་པའི་རྐྱེན་གྱིས་སྤྱི་ཚོགས་ནང་རྙོག་གླེང་དང་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་དུས་ཚང་མས་དེའི་ཐོག་བསམ་བློ་ཟབ་རྒྱས་གཏོང་རྒྱུ་གལ་ཆེན་པོ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ལྷག་བསམ་གྱིས་མ་འདང་ན་ཤེས་བྱ་ཡོན་ཏན་ཙམ་གྱིས་ཨ་ནི་མགོ་བདེ་དྲན་ལྡན་དང་ཕྱི་དང་ནང་མི་མཚུངས་པའི་ངོ་ལྐོག་གིས་ཨ་ནི་ཕུང་ཁྲོལ་འགྲོ་བ་མ་གཏོགས་ཡོང་རྒྱུ་མེད་པ་ཕལ་ཆེར་ད་ལྟ་ང་ཚོའི་ངོས་ནས་གསལ་པོ་རྟོགས་ཐུབ་ཀྱི་འདུག། མཐའ་མཇུག་ཁོང་ནས་ས་གནས་འཐུས་ཚོགས་འཛུགས་དགོས་དོན་དང་དེའི་གལ་གནད་སོགས་ཀྱི་སྐོར་གསུངས་པ་དང་ཆབས་ཅིག་མ་འོངས་པར་གཞོན་སྐྱེས་གང་མང་ས་གནས་འཐུས་ཚོགས་ནང་ཕེབས་ཐུབ་པ་ཡིན་ན་ང་ཚོའི་སྤྱི་ཚོགས་དེ་སྲ་བརྟན་ཡོང་བ་ལ་ཕན་ཐོགས་ཡོང་གི་རེད་ཅེས་ཁོང་ནས་གསུངས་ཡོད་པ་རེད། དེ་རྗེས་ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་གཞག་གནང་རྗེས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་དང་ས་གནས་འགོ་འཛིན་མཆོག་གིས་ས་གནས་ཀྱི་རྩིས་ལོ་2018ནས་19ལོའི་སྔོན་རྩིས་སྙན་སྒྲོན་དང་དེའི་ཐོག་སྤྱི་ཡོངས་ཀྱི་ བགྲོ་གླེང་དང་གྲོས་ཆོད་གྲོས་འཆར་སོགས་འདོན་ཡོད་པ་རེད། སྤྱིར་སྒང་ཏོག་ནང་ཕྱི་ལོ་1993ལོར་ས་གནས་འཐུས་ཚོགས་འཛུགས་ཡོད་པ་རེད་འདུག་ཡིན་ན་ཡང་། གནད་དོན་རེ་གཉིས་ཀྱི་རྐྱེན་པས་ས་གནས་འཐུས་ཚོགས་རྒྱུན་འཁྱོངས་གནང་ཐུབ་མེད་པ་དང་། ད་ཆ་སྒང་ཏོག་ནང་གནས་སྡོད་བོད་མི་དང་། ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་འབད་བརྩོན་རབ་དང་རིམ་པ་མང་པོ་གནང་པའི་རྗེས། སྒང་ཏོག་ནང་ས་གནས་འཐུས་ཚོགས་འཛུགས་ཐུབ་པ་བྱུང་ཡོད་པ་མ་ཟད། ད་རེས་ཀྱི་ས་འཐུས་དེ་ཡང་སྐབས་གཉིས་པའི་ས་གནས་འཐུས་ཚོགས་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་ནང་གི་བོད་པའི་གཞོན་སྐྱེས་ཁག་ཅིག་གིས་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་ཐེངས་10པ་དེ་གནང་བའི་ཐད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་གོང་འཕེལ་དང་རྒྱ་རིགས་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱི་ལྷན་དུ་སྦན་པ་སྟོབས་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྦན་པ་སྟོབས་རྒྱལ་གྱིས་འཚམས་འདྲི་ཞུ་གི་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་ལ་ཡང་ཕྲན་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་དང་རྒྱ་རིགས་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ལྷན་དུ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་གཏུག་ཐེངས་10པ་དེ་གོ་སྒྲིག་གནང་བའི་ལས་འཆར་གྱི་ཐད་ལ་ཡང་བསྐྱར་ཞིབ་ཞུ་ཡ་ཡིན། དེའི་ནང་ལ་ཡང་དེ་རིང་ཕྲན་གྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བསྟན་ཆོས་ལགས་གདན་འདྲེན་ཞུས་ཡོད། རྒན་བསྟན་ཆོས་ལགས་ཀྱིས་དུས་ཚོད་བཏོན་གནང་བྱས་དེར་ཕེབས་པ་དེ་ཡང་བཀའ་དྲིན་ཆེ། ཨོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་ཆོས་ལགས། ད་དེ་རིང་གི་གཅིག་གི་ལས་འཆར་གཙོ་བོ་དེ་ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་རེད་དེ། ཡིན་ནའི་དེ་རིང་གི་དུས་ཚོད་དེ་རྒྱལ་སྤྱིའི་ལས་འགུལ་ཁང་གི་ཆེད་དུ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་འདྲ། དེ་ག་རེ་ཟེར་ན་88ལོ་གི་ཟླ་བ་དེའི་དེ་རིང་གི་ཚེས་ཉིན་མོ་དེ་ལ་ཡང་རྒྱལ་སྤྱིའི་ལས་འགུལ་ཁང་གི་དབུ་འཛུགས་དེ་གསར་དུ་དབུ་འབྱེད་གནང་འདུག་དེ་དང་དེའི་གི་སྔོན་འགྲོའི་གི་ད་ཅིག་གི་མཛད་སྒོ་དེ་ད་ཁ་སང་ཨ་མི་རི་ཀའི་གྲོས་ཚོགས་ནང་གནང་གྲུབ་པ་རེད་དེ། ཡིན་ནའི་དེ་རིང་རྣམ་པ་ཚོས་གི་ད་ཅིག་གི་དེ་རིང་གི་ཉིན་མོ་དེ་ལ་སྟབས་འཁེལ་གི་ཡོད་པ་སོང་ཙང་དམིགས་བསལ་མཛད་འཆར་ག་རེ་གི་ག་ཚོད་རེད་ཕྱག་ལེན་བསྟར་གནང་ཡ་ཡོད་ན། རེད། སྟོབས་རྒྱལ་ལགས་བཀའ་གནང་བ་ནང་བཞིན་ང་ཚོ་གི་མཛད་སྒོ་དངོས་ཡོད་འདི་ད་ཁ་སང་ཞུ་གཏུག་ལས་འགུལ་དང་སྟབས་བསྟུན་བྱས་ཕ་གིར་ཚོགས་ཚར་བ་རེད་བ། ད་རིང་ཉི་མ་དེ་ལ་ཡིན་ནའི་ད་ཁོ་རང་ཉི་མ་དབུ་འཛུགས་གནང་བའི་གི་ཉི་མ་དེ་ཆགས་ཀྱི་ཡོད་དུས། ད་རིང་ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཅིག་ང་ཚོ་ལོ་30འཁོར་བའི་གི་དུས་ཆེན་སྟབས་བསྟུན་བྱས་ནས་གསོལ་རས་གནང་ཡོད་རེད། འདི་གསུང་འཕྲིན་འདི་འགྲེམས་སྤེལ་ཞུ་ཡ་བྱས། འདི་དང་མཉམ་དུ་ང་ཚོ་ལས་རྟགས་གསར་པ་ཅིག་ད་ད་རེས་སང་གི་ལོ་30ཕྱིན་ཚར་དུས་ཙམ་པ་ཚོགས་པ་མང་པོ་ད་ལས་ཀ་བྱེད་ཡ་ལ་ཡང་ཁོ་གཉིས་ཅིག་ནུས་པ་གསར་པ་ཅིག་སླེབས་ཐུབ་ཡ། ཁོ་ལ་ཤུགས་གསར་པ་ཅིག་སླེབས་ཐུབ་ཡ་ཆེད་དུ་ལ་ཨ་ནི་ཡང་ཁོ་འགྱུར་བ་ཏིས་ཏིས་བཏང་ཡ་ལུགས་སྲོལ་ཅིག་ཡོད་དུས་ཙམ་པ། ཨ་ནི་ལས་རྟགས་དེ་ལ་ཨ་ནི་དེང་དུས་ཀྱི་དུས་ཚོད་ལ་བསྟུན་བྱས་ནས་ཨ་ནི་ཁོ་གསར་གཏོད་ཏིས་བྱས་པ་ཅིག་ཡོད་རེད། དེའི་ད་རེས་འགྲེམས་སྤེལ་བྱས། ཨ་ནི་ག་ལེ་ག་ལེ་ཨ་ནི་ལས་རྟགས་དེ་མཉམ་དུ་ང་ཚོའི་གི་ཨ་ནི་ད་དྲ་རྒྱ་དང་ཨ་ནི་ཡིག་ཆ་བཏོན་ཡ་དང་དེ་ཚོ་ཚང་མ་ལ་འགྱུར་བ་ཏིས་ཏིས་བཏང་དགོས་རེད། རྣམ་པའི་ཐོག་ནས་དེ་ཚོ་ཕར་འགྲེམས་སྤེལ་བྱས། ཨ་ནི་འདི་དང་མཉམ་དུ་ང་ཚོ་ཨ་ནི་ད་ལོ་30ཐམ་པ་ཕྱིན་པའི་གི་ལས་ཀ་སྤེལ་ཡག་དེ་ཚོའི་ནང་ལོགས་ལ་ཅིག་གུ་ཡངས་ང་རྒྱལ་བ་རིན་པོ་ཆེའི་གསུང་འཕྲིན་ཕེབས་པ་དེའི་ནང་ལོགས་ལ་ཨ་ནི་ལས་ཀ་ཤུགས་ཆེ་རུ་བཏང་དགོས་ཡག་དང་ག་བ་ག་ས་ཁྱབ་ཆེ་རུ་འགྲོ་དགོས་ཡག་དང་དེ་འདྲའི་སྐབས་ཕེབས་ཡོད་དུས་དེའི་གཞི་བཟུང་བྱས་བྱས་ནས་ཨ་ནི་ང་ཚོས་ག་རེ་བྱེད་ཡག་ཡོད་མེད་ལས་ཀའི་སྒང་དེ་ནས་བསམ་བློ་གུ་ཡངས་ང་བཏང་བྱས་ནས་གསར་གཏོད་ག་རེ་བྱེད་ཡག་ཡོད་མེད་དེ་ཚོ་ཚང་མ་བསྟན་ཐུབ་ཡག་གི་ད་འབད་བརྩོན་འདྲ་པོ་ཅིག་བྱས་བྱས་འདུག་སེ་རེད། ཨ་ནི་བསྟན་ཆོས་ལགས་ད་ད་ལོ་ཐེངས་10པ་དེ་རྒྱ་བོད་ནང་ཅིག་ཨ་མི་རི་ཀའི་ནང་ལ་ད་སྐྱེས་འཚར་སྐྱེས་བྱུང་བའི་བོད་རིགས་གཞོན་སྐྱེས་མང་པོ་ཅིག་གིས་རྣམ་པ་ཚོས་གོ་སྒྲིག་གནང་བྱས་ནས་གྲོས་ཚོགས་མདུན་ལ་ཡང་ད་བོད་དོན་གྱི་ཐོག་ལ་ཡང་ད་ཞུ་གཏུག་ཞུ་ས་ད་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་གནད་འགག་དེ་དང་དེ་ཡིན་ཟེར་བྱས་ངོ་སྤྲོད་རིམ་པས་གནང་རོགས་གནང་ཞུ་ཡ་གཅིག་དང་། ད་དང་པོ་དེ་ག་རེ་ཟེར་ན་ད་འདས་པའི་ལོ་བར་ན་ད་10་30རིང་ནང་ལ་ཡང་ད་ལོ་ལྟར་རེ་བཞིན་ད་དེ་འདྲས་གནང་ཡོད་མ་རེད། དེ་ཡིན་ནའི་ད་ལྟ་དེ་ལོ་ཐེངས་10པ་ཡིན་པ་སོང་ཙང་དེའི་10པ་དེའི་ནང་ལ་ཡང་ད་ཅིག་ཨ་མི་རི་ཀ་དང་ཁེ་ན་ཌ་ཁུལ་ལ་ཡང་ད་གནས་བཞིན་པ་ཟེར་ན་ད་འཚར་སྐྱེས་བྱུང་བའི་ད་བོད་རིགས་ཀྱི་ད་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་དང་ཅིག་ཕྱག་འཁྱེར་དེ་འདྲ་ཡོད་མཁན་དེ་འདྲས་ད་མང་པོ་ཅིག་གིས་གདན་འདྲེན་ཞུས་བྱས་ཡོད་རེད། ད་དེ་ངས་ཏོག་ཙམ་བལྟས་པ་ཡིན་ན་ད་ལས་འགུལ་དེ་འདྲའི་ནང་ལ་ཡང་ད་དཔེར་ན་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ཞུ་འདོད་ཡོད་ཀྱི་རེད། ཡིན་ནའི་ད་ཚང་མས་དེ་ནང་ཞུ་ཡ་ཡང་ཅིག་གི་ཆ་རྐྱེན་ཅིག་ཚང་དགོས་ཀྱི་རེད། དེ་ད་ད་ལོ་ཕལ་ཆེར་དེའི་ནང་ཞུ་གཏུག་ཐེངས་10པའི་ནང་ལ་ཡང་བོད་རིགས་གཞོན་སྐྱེས་ག་ཚོད་རེ་ཅིག་གིས་མཉམ་ཞུགས་གནང་ཡོད་ན་ཞུ་རྒྱུ་དང་། དེ་གས་ཁོང་ཚོ་ག་འདྲ་སེ་རྣམ་པ་ཚོས་ཀྱིས་ད་པོ་རོ་སེ་སི་འོ་ད་བརྒྱུད་རིམ་ག་འདྲ་ཞིག་བརྒྱུད་ནས་འདེམས་སྒྲུག་གནང་བ་ཡིན་ན། ཨོ། ད་འདི་མཉམ་དུ་ངས་རྒྱབ་ལྗོངས་ཏོག་ཙམ་ཅིག་ ཕུལ་ན་བསམ་སོང་ར། ཞུ་གཏུག་ལས་འགུལ་འདི་ཅིག་དམིགས་བསལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་ད་འགོ་བཙུགས་པ་ནས་བྱས་ཕྱིན་88ནས་བྱས་ཕྱིན་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་རིམ་པས་ཕར་འགྲོ་དུས་ཙམ་པ་སྔོན་མ་ནས་ཨ་ནི་རྣམ་པ་མ་འདྲ་མང་པོ་ཅིག་ལ་གནང་ཡོད་རེད་བསམ་གྱི་འདུག་ཞུ་གཏུག་ལས་འགུལ་དེ་དང་པོ་འགོ་བཙུགས་གནང་དུས་ཙམ་པ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་བོད་པ་མི་སེར་མང་པོ་ཡོད་མ་རེད་པ། དེ་དུས་ཨ་ནི་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དང་པོ་དབུ་འཛིན་ཨ་ནི་སྐུ་ངོ་བསྟན་འཛིན་བཀྲས་མཐོང་ལགས་རེད། དེའི་གཞུག་གུ་དེ་རྒྱ་རི་རིན་པོ་ཆེ་ཡོད་རེད། ཨ་ནི་དབུ་འཛིན་རིམ་པ་ཨ་ནི་ཕྱག་ལས་གནང་མཁན་དེ་ཚོ་དམིགས་བསལ་གྱི་ཞུ་གཏུག་གི་ཨ་ནི་ཉམས་མྱོང་ཡོད་མཁན་གྱི་མི་སྣ་དེ་འདྲ་ཕེབས་བྱས་ནས་ཨ་ནི་དེ་དུས་ཞུ་གཏུག་ད་མི་ཉུང་ཤས་ཅིག་གིས་ཨ་ནི་དེ་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་བཅར་ནས་ཕེབས་ཡག་ཅིག་གནང་གི་ཡོད་རེད་པ། དེ་འདྲ་བྱས་བྱས་ནས་ཨ་ནི་དེའི་གི་བརྒྱུད་ནས་ཨ་ནི་ཡང་གྲུབ་འབྲས་ག་ལ་གང་འཚམ་དཔེ་མང་པོ་ཐོན་ཡོད་རེད་བསམ་གྱི་འདུག་དེ་ནས་2008ནས་བྱས་བྱས་ནས་ཨ་ནི་ཨ་རིའི་ནང་ལོགས་ལ་མི་སེར་བོད་པའི་ལྷག་བོད་པའི་མི་སེར་མང་པོ་ཅིག་ཡ་ཨ་རིའི་མི་སེར་བྱས་བྱས་ནས་སླེབས་བསྡད་པ་ཅིག་ཆགས་ཡོད་པའི་གནས་སྟངས་འདི་མཐོང་དུས་ཙམ་པ་ཨ་ནི་ཨ་རིའི་ནང་ལོགས་ལ་མི་སེར་ཡིན་པའི་གི་ཨ་ནི་ཐོབ་ཐང་དེ་ལེན་བྱས་ནས་ཨ་ནི་ཞུ་གཏུག་སྤེལ་ཡག་གི་ཉི་མ་གཅིག་བཟོས་ན་ཨ་ནི་ག་ལེ་ལ་དེ་གི་ཨ་ནི་བོད་པའི་ནང་ལོགས་ལ་ཨ་ནི་སོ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 ་ལྟ་སྟངས་དེ་ད་ང་སྐྱབས་བཅོལ་གྱི་མི་མང་ཅིག་དང་སྡུག་བཏང་པའི་མི་མང་ཅིག་མིན་པ་ཅིག་སོ་སོའི་གི་ཡང་དེ་ལུང་པ་འདི་ནང་ལོགས་ཀྱི་མི་སེར་བྱེད་པའི་གི་ཨ་ནི་ཐོག་ནས་ལས་འགུལ་སྤེལ་ཡག་གི་ལམ་གསར་པ་ཅིག་ཡང་སླེབས་ཐུབ་ཡག་གི་འབད་བརྩོན་བྱས་བྱས་ནས་ཨ་ནི་འདུག་འགོ་བཙུགས། ཨ་ནི་འདི་ལོ་ད་10པ་ལ་ཕར་འགྲོ་དུས་ཙམ་པ་དེ་ལ་འགྱུར་བ་ག་རེ་ཕྱིན་འདུག་ཟེར་ན་ཨ་ནི་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ལོ་15མང་ང་ཨིན་ཕར་ནས་ཕེབས་ཡག་ད་རེས་ར་བྱས་ན་ལོ་15དཔེ་མང་པོ་འདུག་ཨ་ནི་ཁོ་རང་ཚོ་ནང་ཁུལ་ཡར་མར་ཨ་ནི་ལན་བཏང་བྱས་ནས་ཨ་ནི་འདུག་འདི་ཡང་གཅིག་བཟོ་ལྟ་རྐང་བཙུགས་ནས་བཟོས་པ་ར་ཅིག་མ་རེད་འདུག་རང་བཞིན་གྱི་ལས་འགུལ་དེ་ལ་ཨ་ནི་ནུས་པ་ཅིག་མཐོང་། ཨ་ནི་དེ་ལ་ཡང་ཅིག་མཉམ་ཞུགས་བྱས་ན་ཁོ་བྱེད་ས་ལས་སླ་པོ་ཡོད་པ་ཅིག་མཐོང་དུས་ཙམ་པ་ཨ་ནི་འདུག་ལྟ་དུས་ཙམ་པ་ཨ་ནི་གཞོན་སྐྱེས་མང་པོ་ཞེ་པོ་ཅིག་སླེབས་ཡོང་ཡ་འདི་ད་ལོ་དམིགས་བསལ་རེ་དོ་སྣང་རེ་བྱུང་ལ། ལགས་ལགས་སོ། དེ་འདྲ་ལ་ད་འདས་པའི་ལོ་ཕལ་ཆེར་ད་བརྒྱད་དགུ་རིང་ལ་ཡ་ད་འདི་འདྲ་པོ་ཅིག་གནང་ཡོད་པ་སོང་ཙང་དེ་གས་ཀྱི་བརྒྱུད་ནས་རྣམ་པ་ཚོ་ལ་ཁོ་རང་ཚོ་ད་ལོ་ལྟར་རེ་བཞིན་ལས་འགུལ་སྤེལ་བའི་རྗེས་ལ་ཡ་ཨ་ནི་རྣམ་པ་ཚོས་ད་སློབ་ཕྲུག་ཟེར་ན་འདྲ་གཞོན་སྐྱེས་དེ་ཚོའི་ངོས་ནས་ད་ཁྱེད་རང་ཚོ་གི་ད་ཅིག་གི་ཉམས་མྱོང་ག་རེ་བྱུང་སོང་། ག་རེ་ཤེས་སོང་། ག་རེ་བྱས་མ་འོངས་པ་ལ་དེ་འདྲས་བྱས་ན་དེ་འདྲས་བྱས་ན་ཡག་པོ་འདུག་བསམ་པ་ཁྱེད་རང་ཚོ་བསམ་པའི་བསམ་འཆར་རུ་ག་རེ་ཡོད་ཟེར་བྱས་རྣམ་པ་ཚོས་བསྡུ་རུབ་གནང་ཡོད་པ་འདྲ། དེ་འདྲས་རེ་ཅིག་གནས་ཚུལ་ག་ག་རེ་བྱུང་ཡོད་ན། ཡང་ང་ཚོས་ཉམས་མྱོང་དང་དེ་ཚོ་ཞུ་གི་ཡོད་རྟག་པར། ཨ་ནི་ད་རེས་དམིགས་བསལ་ཡང་ཁོ་རང་ཚོ་གཞོན་སྐྱེས་མང་ང་ཕེབས་ན་ཡག་པོ་འདུག་སྦྱོང་བརྡར་དཔེ་ཡག་པོ་ཡོང་གི་འདུག་ཨ་ནི་ཕ་མ་ཚོ་གིས་གསུང་གི་འདུག་ཨ་ནི་གཞོན་པ་ཁོ་རང་ཚོ་གིས་ཟེར་གི་འདུག་འདི་ང་ཚོ་ལ་དཔེ་སྦྱོང་བརྡར་ཡག་པོ་འདུག་བྱས་བྱས་ནས་ཨ་ནི་ངས་ལྟ་དུས་ཙམ་པ་ཕལ་ཆེར་ད་རིམ་པ་མང་པོ་ཅིག་སྒང་ནས་གཅིག་དེ་ཨ་ནི་ལུང་པ་འདིའི་ནང་ལོགས་ལ་འཚར་ལོངས་བྱས། འདིའི་ནང་ལོགས་ལ་ད་སློབ་གྲྭ་འགྲོ། མཐོ་རིམ་སློབ་གྲྭ་འགྲོ་ཅིག་བྱེད་དུས་ཙམ་པ་ཨ་ནི་གཞོན་སྐྱེས་ཚང་མ་ལོགས་ལ་སོ་སོའི་གི་ད་རེ་ཟུ་མེ་ཡོད་རེད་པ། སོ་སོའི་གི་ལས་ཀ་ག་རེ་བྱས་ཡིན་མིན་དང་སློབ་སྦྱོང་ག་རེ་བྱས་ཡིན་མིན་དང་འདི་ཚོའི་ནང་ལོགས་ལ་ཨ་ནི་མར་བྲིས་ནས་བརྒྱངས་ནས་ཉམས་མྱོང་ཐོས་པ་བསགས་ཐུབ་ཡོད་ན་ཨ་ནི་རྗེས་མ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་སྙན་ཞུའི་ནང་ལོགས་ལ་བྲིས་ཡ་ཡིན་ནའི་ག་རེ་ཡིན་ནའི་འདི་བྱེད་དུས་ཁོ་རང་ཚོ་ལ་ཡང་འདོད་པ་དགེ་མཚན་གཅིག་སླེབས་ཀྱི་ཡོད་རེད་པ། གཉིས་པ་གཅིག་ག་རེ་ཡོང་གི་ཡོད་རེད་ལབ་ན་ཁོ་རང་ཚོ་དེ་ཡོང་དུས་ཙམ་པ་བོད་པའི་གནད་དོན་འདི་སྒང་དེ་སྦྱོང་བརྡར་ཞིག་བྱེད་དགོས་ཀྱི་ཡོད་རེད་པ། ག་ཅིག་ལས་ཁུངས་འདི་ཚོ་བཅར་དུས་སྐད་ཆ་བཤད་དགོས་ཀྱི་ཡོད་རེད། སྐད་ཆ་བཤད་དུས་ཙམ་པ་ཞུ་གཏུག་སྒང་དེ་ཞུ་གཏུག་དོན་ཚན་འདི་འདི་འདི་རེད། ཨ་ནི་འདིའི་ཐོག་ལ་རྒྱུ་མཚན་འདི་འདི་རེད། འདི་གཉིས་པ་འདི་ཨ་ནི་ཆབ་སྲིད་བཙོན་པའི་སྒང་དེ་ཡིན། ཆབ་སྲིད་བཙོན་པའི་སྒང་དེ་ལ་ཨ་ནི་གནས་ཚུལ་རྒྱབ་ལྗོངས་ལོ་རྒྱུས་ཚང་མ་བཤད་ཤེས་པ་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཨ་ནི་ཡང་བོད་པའི་ཨ་རིའི་ནང་ལོགས་ལ་ཨ་ནི་བོད་སྒང་དེ་ཁྲིམས་ཡིག་ཡོད་རེད། ཁྲིམས་ཡིག་འདིའི་སྒང་དེ་ཨ་ནི་ང་ཚོ་རྒྱབ་སྐྱོར་ཞུ་རོགས་གནང་ཟེར་ལབ་དུས་ཙམ་པ་ཁྲིམས་ཡིག་ག་རེ་རེད། ག་འདྲས་རེད། འདིས་ག་རེ་ཕན་གྱི་ཡོད་རེད། འདི་ཚོ་ཚང་མ་བཤད་ཤེས་དགོས་རེད་པ། བྱས་ཙང་འདི་ཚང་མ་སྦྱོང་བརྡར་ཅིག་ཡོང་དུས་ཙམ་པ་ཁོང་ཚོ་བོད་པའི་གནད་དོན་འདི་ཅིག་ཡང་དམིགས་བསལ་གྱི་ཡག་ངོ་སྤྲོད་ཅིག་བྱེད་དགོས་རེད་པ། ཨ་ནི་གསུམ་པ་དེ་ལ་ཕ་ག་བཅར་དུས་ཙམ་པ་ལས་ཁུངས་ནང་ལོགས་ལ་ཚོགས་འདུ་བཅར་དུས་ཨ་ནི་སོ་སོ་གཅིག་པོ་མ་རེད། སོ་སོ་མཉམ་དུ་ཨ་ནི་ཕ་གིའི་རྒན་གཞོན་ཨ་མི་རི་ཀ་གྲོགས་པོ་ཡོད་རེད། ཁ་ཤས་ཨ་ནི་ཡང་བོད་པ་རྒན་པ་འདྲ་ཡོད་རེད། འདྲ་མི་འདྲ་མང་པོ་ཞིག་མཉམ་དུ་བཅར་དུས་མི་ཚང་མ་ལོག་གིས་སོ་སོ་སོའི་གི་རྣམ་དཔྱོད་ཀྱི་ཐོག་ནས་བོད་ཀྱི་འབྲེལ་བ་འདི་མ་འདྲ་མི་འདྲ་མི་འདྲ་ཐོག་ནས་བཤད་ཡོང་དུས་ཨ་ནི་ཚང་མའི་ཉམས་མྱོང་དེ་གཅིག་གོ་དུས་ཨ་ནི་ཁོ་གཅིག་ཉི་མ་གཉིས་མ་གཏོགས་མེད་ནའི་ཉི་མ་གཉིས་དེ་ནས་སློབ་སྦྱོང་ཕྱུག་པོ་ཞེ་པོ་ཞིག་རག་གི་ཡོད་དེ་གསལ་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་གིས་ཨ་ནི་ཡང་རྗེས་མ་ཡང་བསྐྱར་ཡོང་ཡག་ད་ཨ་ནི་ཅིག་མང་པོ་ཅིག་ནས་ཕན་གྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་བསྟན་འཛིན་ལགས་ད་ད་ལོའི་གི་དཔེར་ན་ཐེངས་10པའི་གི་བོད་དོན་ཞུ་གཏུག་གི་ལས་འགུལ་དེའི་ནང་ལ་ཡང་ཞུགས་མཁན་ཁག་ཅིག་ཡང་ན་ནིང་གཞེས་ནིང་ལོ་ལ་འདི་རྣམ་པ་དེ་འདྲའི་རེ་ཟུང་ཅིག་ཡོད་རེད་པ། ཡོད་རེད་ལོ། རྟག་པར་རེ་བཞིན་ང་ཚོ་ཕེབས་མཁན་རྙིང་པ་ཕེབས་མྱོང་མཁན་མང་རུ་མང་རུ་འགྲོ་གི་ཡོད། ད་ག་ནང་བཞིན་ད་ལོ་ར་བྱས་ན་གསར་པ་ཕེབས་མཁན་དཔེ་མང་པོ་འདུག་ལགས་ལགས། ད་བསྟན་འཛིན་ལགས་གང་ལྟར་ད་ཅིག་གི་ཟླ་ཉིན་གཞེས་ནིང་ལོ་ལ་ཡ་དཔེར་ན་ཞུ་གཏུག་ཞུ་ཡས་ཀྱི་ད་དོན་ཚན་ཁག་མང་པོ་བྱས་པའི་ནང་ནས་སྐབས་གཅིག་ལ་ཡ་ད་ལྟ་སྐབས་དཔེར་ན་ཨ་མི་རི་ཀའི་གཞུང་གིས་ད་ལྟ་ཨ་མི་རི་ཀའི་རླུང་འཕྲིན་Voice of America ཐོག་ལ་ཡ་བ་ཇེཊ་དངུལ་མ་ནི་བཅག་ཡས་ཀྱི་སྐད་ཆ་བྱུང་བའི་སྐབས་ལ་ཡ་དེ་ཡང་ཅིག་རང་འཇགས་གནས་ཡས་ཀྱི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་ཞུས་གནང་བ་རེད། ད་ད་ལོ་དེ་འདྲའི་གི་མེད་པ་སོང་ཙང་ད་ལོ་ད་གྲོས་ཚོགས་ལ་ཞུ་ཡས་ཀྱི་ཅིག་གི་ད་དགོས་དོན་གཙོ་བོ་ཅིག་གི་ད་བོད་དེ་ཡིན་པ་འདྲ། Reciprocal Tibet Access ཟེར་ཏེ་ད་བོད་དང་ཅིག་གི་ཨ་མི་རི་ཀ་ནས་ཅིག་བོད་ལ་འགྲོ་ཆོག་པ་དེ་འདྲ་རྒྱ་ནག་ལ་འགྲོ་ཆོག་པ་རྒྱ་ནག་གི་མི་གིས་ད་ཨ་མི་རི་ཀ་ལ་རང་བྱུང་བར་དུ་རང་དབང་གི་ངོས་ནས་སླེབས་ཀྱི་ཡོད་རེད། དེ་གཙོ་བོ་ཅིག་ཡིན་པ་འདྲ། དེའི་གི་གནད་འགག་ཆེ་ཤོས་ག་བ་རེད་ཟེར་ཆགས་ཀྱི་ཡོད་ན། རེད། སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། ཞུ་གཏུག་གི་ལས་འགུལ་འདི་གང་དེ་ལོ་ལྟར་རེ་བཞིན་ང་ཚོ་ཞུ་གཏུག་ག་རེ་སྒང་ལ་བབས་ཀྱི་བྱས་ནས་ང་ཚོ་གི་གྲོས་བསྡུར་རྒྱ་ཆེ་ས་ནས་ཞུ་གི་ཡོད་རེད། ཨ་ནི་འདི་ལུང་པའི་ཆབ་སྲིད་དང་ཨ་ནི་ཁོར་ཡུག་དང་གནས་སྟངས་དང་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་ད་ལོ་ལོ་ལ་ག་རེ་ཞུ་གཏུག་བྱས་ན་ཡག་པོ་འདུག་ཟེར་བྱས་ནས་འདུག་སེ་མར་དོན་ཚན་མང་དྲགས་ན་ཨ་ནི་ཡང་ཚང་མ་བཀའ་མོལ་གནང་ཡ་འཐོར་ནས་ཨ་ནི་ཡོང་མ་རེད་པ། ཨ་ནི་དོན་ཚན་སྤྱི་ཡོངས་ནས་ག་རེ་སྒང་ལ་བཀའ་མོལ་གནང་ནས་སོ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 འི་གི་ཆ་ཤས་གནང་མཁན་ཚང་མ་ལོག་གི་རང་དབང་བྱས། ཡིན་ནའི་ཞུ་གཏུག་གི་དམིགས་བསལ་གྱི་ཨ་ནི་དོན་ཚན་འདི་ཚོ་ཡིན་ད་ཟེར་བྱས་ནས་ཨ་ནི་འདུག་སེ་ང་ཚོས་གྲ་སྒྲིག་ཞུ་གི་ཡོད་རེད། ཨ་ནི་འདི་གྲ་སྒྲིག་ཞུ་བའི་འདི་བུ་དེ་ད་ལོ་དང་པོ་འདི་སྒང་དེ་ལ་ཨ་ནི་Reciprocal Access for Tibet ཟེར་བྱས་ནས་ད་བོད་ལ་ཨ་ནི་ ཕྱི་རྒྱལ་གྱི་གསར་འགོད་པ་དང་ཨ་མི་རི་ཀ་བ། བོད་ལ་འགྲོ་ཡག་གི་ཐོབ་ཐང་འདི་ཨ་ནི་གཅིག་པ་སྒང་དེ་ནས་དགོས་འདུག་ཞུ་ཡག་གི་ཁྲིམས་ཡིག་ཅིག་ཡོད་རེད། ཁྲིམས་ཡིག་འདི་ཨ་ནི་ད་ལྟ་གསར་པ་གི་མ་ཟླ་ཉིན་གཞེས་ནིང་ལོ་ལ་སྔོན་མ་གྲོས་ཚོགས་སྦུག་ལ་བཏོན་གནང་ཡོད་རེད། ཡིན་ནའི་ད་ལོའི་ལོ་ལ་དམིགས་བསལ་གྱི་ཨ་ནི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆར་ལོ་ནང་ལོགས་ལ་ཨ་ནི་དེའི་ཨ་ནི་ཅིག་ཕྱོགས་ཞེན་མེད་པའི་ཐོག་ནས་ཞུ་བ་སྤྱི་མཐུན་ཚོགས་པ་དང་མང་ཚོགས་པ་གཉིས་ཆར་ལོ་ནས་བཏོན་གནང་ཡོད་རེད། ཨ་ནི་འདི་ལྷག་པར་དུ་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟ་ཕལ་ཆེར་གྲོས་ཚོགས་འཐུས་མི་40་ཞེ་གྲངས་ཅིག་གི་རྒྱབ་སྐྱོར་ཡོད་པ་བྱས། ཨ་ནི་འདིའི་སྒང་དེ་ཨ་ནི་ད་ལྟ་Foreign Affairs Committee ཡོད་རེད་པ། Judiciary Committee གྲོས་ཚོགས་ནང་ལོགས་ཀྱི་འདི་སྟངས་འཛིན་ཡོད་སའི་གི་ད་ཀོ་མི་ཊི་ཟེར་ན་ད་ཚོགས་ཆུང་། ཚོགས་ཆུང་འདི། ཚོགས་ཆུང་འདི་ནང་ལོགས་ལ་དམིགས་བསལ་གྱི་དོ་སྣང་ཅན་གཟིགས་ཀྱི་འདུག་འདི་སྒང་ལ། འདིའི་ཤུགས་བརྒྱབ་ན་ཁོ་འགུལ་སྐྱོད་ཐེབས་ས་ཅིག་ཡོད་པ་ཅིག་མེད་འགྲོ། ང་ཚོས་ད་འདི་སྒང་འདི་དཔེ་ཤུགས་ཅིག་བརྒྱབ་ཐུབ་ན་འདིའི་འགུལ་སྐྱོད་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བྱས་ཙང་ཚང་མ་ལོག་གི་ནུས་པ་འདི་སྒང་འདི་དམིགས་བསལ་སྤུངས། གྲོས་ཚོགས་བཅར་མཁན་འདི་ཚོའི་གི་འདི་ཕུལ་དགོས་རེད། འདི་ནས་ང་ཚོའི་གི་དམིགས་བསལ་གྱི་ཡང་ད་ལྟ་Judiciary Committee དང་ཨ་ནི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཆུང་འབྱོར་བ་ཕྱི་སྲིད་ཀྱི་ཚོགས་ཆུང་འདི་ཚོའི་གི་གྲོས་ཚོགས་འཐུས་མི་འདི་ཚོ་ལ་དམིགས་བསལ་གྱི་ཐོག་ནས་བཅར་ཡག་འདིའི་དོན་ཚན་གཙོ་བོ་འདི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཨ་མི་རི་ཀ་གི་མི་སེར་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་དང་མཉམ་དུ་འདྲ་འདྲ་དགོས་འདུག་རྒྱ་མི་མི་སེར་དང་ཨ་མི་རི་ཀ་མི་སེར་ཐོབ་ཐང་གཅིག་པ་དགོས་འདུག་ད་ལྟའི་རྩིས་བཤེར་ལ་རྒྱ་ནག་གི་མི་སེར་ཚོ་ཨ་མི་རི་ཀ་ལ་ཕེབས་ན་ག་པར་ཡིན་ནའི་ཕེབས་ཡག་གི་ཐོབ་ཐང་བཀག་འགོག་ག་གེ་ཡོད་མ་རེད། ཨ་མི་རི་ཀ་གི་མི་སེར་གཅིག་བོད་ལ་འགྲོ་གི་ཡིན་ལབ་ན་བཏང་མི་འདུག་རྒྱ་ནག་ལ་ཕྱིན་ན་རྒྱ་ནག་ལ་ཕྱིན་ན་བོད་ལ་ཕྱིན་ན་དམིགས་བསལ་ཆོག་མཆན་ཞུ་དགོས་ཀྱི་རེད། འདི་ཨ་མི་རི་ཀ་མི་སེར་གཅིག་པོ་མ་རེད། ཨ་མི་རི་ཀ་མི་སེར་ཡིན་པ་རེད་བ། ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚོ་རེད། ད་ག་ནང་བཞིན་ཨ་མི་རི་ཀ་གི་ཕ་གིའི་སྐུ་ཚབ་དོན་གཅོད་ཕ་གིའི་རྒྱ་ནག་ལ་ཨ་མི་རི་ཀ་སྐུ་ཚབ་ནང་ལོགས་ཕྱག་ལས་གནང་མཁན་མི་སྣ་ཚོ་ལས་གཞུང་འབྲེལ་གྱི་མི་སྣ་ཚོ་ལས་བཏང་གནང་གི་ཡོད་མ་རེད། གྲོས་ཚོགས་འཐུས་མི་ཚོ་ལས་བཏང་གནང་གི་ཡོད་མ་རེད། ཨ་ནི་དེ་ཆབ་སྲིད་དེ་ག་ཚགས་པར་རྒྱབ་མཁན་ཚོ་དང་ལས་དམ་པ་བྱས་ནས་ཆོག་མཆན་རག་གི་ཡོད་མ་རེད་བ། ད་ག་ནང་བཞིན་ཨ་མི་རི་ཀ་ནང་ལོགས་ལ་གནས་སྡོད་ཡོད་བྱེད་མཁན་མི་སེར་བོད་པའི་མི་རིགས་ཀྱི་ཡིན་པ་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་དམ་དྲག་བྱས་ནས་བཏང་གི་ཡོད་མ་རེད། དེ་ཚོ་དེ་འདྲས་བྱེད་ཀྱི་བསྡད་ན་ཨ་ནི་ཕྱི་སྲིད་ལྷན་ཁང་ངོས་ཕྱོགས་ནས་ཨ་ནི་དམིགས་བསལ་གྱི་དོ་སྣང་གནང་དགོས་འདུག་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་མ་བཏང་མཁན་གྱི་དབུ་ཁྲིད་དེ་ཚོ་ལ་ཨ་མི་རི་ཀ་ལ་ཡོང་ཡག་གི་ཆོག་མཆན་སྤྲད་རྒྱུ་མི་འདུག་ལབ་ཅིང་ཁྲིམས་ཡིག་འདི་འདི་རེད། འདིའི་སྒང་དེ་ལ་ང་ཚོས་ཤུགས་བརྒྱབ་ན་ཨ་ནི་གཅིག་ཁྲིམས་ཡིག་འདི་འགྲོ་ས་ཡོད་པའི་གི་འབད་བརྩོན་ད་ཤུགས་ཅིག་བརྒྱབ་བྱས་ནས་ཨ་ནི་འདི་བྱེད་དགོས་རེད་ལ། ཀ་ན་རང་རེད། ད་ལྟ་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ད་ལྟ་གལ་སྲིད་ཁྲིམས་འདི་ཨ་ནི་ཐོག་ལ་ཡ་ད་ལྟ་ང་ཚོ་བོད་པའི་ངོས་ནས་ཤུགས་བསྐྱོན་པ་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་དཔེར་ན་ཅིག་ད་ལྟ་ཁྲིམས་འདི་ལག་ལེན་དངོས་སུ་བསྟར་བྱས་ནས་རྒྱ་ནག་ཐོག་ལ་དངོས་གནས་གནོན་ཤུགས་དཔེར་ན་ནུས་པ་ཐོན་པ་ཞིག་གིས་ད་སྤེལ་ཐུབ་པ་ཡིན་ན་མ་འོངས་པར་ད་ཅིག་གི་དཔེར་ན་དེ་ཨ་མི་རི་ཀའི་མི་སེར་ མང་པོ་ལྷག་པར་དུ་ད་དེ་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་ཡོད་པའི་བོད་པ་ཚོ་སོ་སོ་བོད་ནང་ལ་ཕར་བསྐྱོད་ཆོག་པ་ཅིག་དང་། དེའི་ཐོག་ནས་ད་ད་ལྟ་རྒྱ་ནག་གི་གསར་འགོད་པ་བོད་ནང་ལ་བཏང་གི་ཡོད་མ་རེད། བོད་ནང་གི་གནས་སྟངས་དེ་ཞེ་པོ་ཅིག་ད་ཉག་ཕྲ་བོ་ཞེ་པོ་ཅིག་ཡིན་པ་སོང་ཙང་། དེ་ད་དངོས་སུ་ལྟ་ག་ལ་ཡ་དེ་རྒྱ་ནག་གིས་ཡག་པོ་ཞེ་པོ་ཅིག་ཡོད་ཟེར་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ནའི་ད་དེ་དངོས་སུ་ཡིན་དང་མིན་དེ་དོན་དངོས་པོའི་ཐོག་ནས་ཅིག་གི་མི་དོ་བདག་དེ་གའི་འགྲོ་བཅུག་འདུག་ཟེར་ཏེ་བཤད་དུས་ག་ལ་དེ་ལ་རྒྱ་ནག་གིས་ཉན་གི་ཡོད་མ་རེད། ཡིན་ནའི་མ་འོངས་པར་ད་གལ་སྲིད་ཨ་མི་རི་ཀའི་གནོན་ཤུགས་ཀྱི་འོག་ལ་ཡང་རྒྱ་ནག་གཞུང་གིས་དེ་ལ་ཁས་ལེན་བྱེད་དགོས་བྱུང་ན། ད་ཡང་ཅིག་གི་བུ་ནས་ཅིག་བག་ཆགས་རབ་གང་ཅིག་ཆེན་པོ་ཅིག་བསགས་ཐུབ་ཡ་གི་དེ་འདྲའི་ནུས་པ་ཡོད་རེད། བསྟན་སྒྲོན་ལགས་ད་གནས་ཚུལ་དེའི་ནང་ལ་ཡང་གཅིག་ག་རེ་ཟེར་ན། སྔོན་མ་ག་ཚོད་རེད། རྒྱ་ནག་གཞུང་གིས་དཔེར་ན་ཨ་མི་རི་ཀའི་གྲོང་ཁྱེར་ཧིའུ་སི་ཊོན་སོགས་ཀྱི་ནང་ལ་ཡང་ཅིག་གཞུང་ཚབ་ཡན་ལག་བཙུགས་དགོས་ཡོད་ཟེར་བྱས་གནས་ཚུལ་ཅིག་ཐོན་པ་རེད། ཨ་ནི་དེའི་རྗེས་ལ་དཔེར་ན་ཅིག་བོད་ཕྱོགས་ནས་རེད། ཨ་མི་རི་ཀའི་ཕྱོགས་ནས་དེ་འདྲ་ཡིན་ན་ད་ལྷ་ས་ལ་ཨ་ནི་ག་ཚོད་རེད། ཨ་ནི་ཨ་མི་རི་ཀའི་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་དགོས་ཀྱི་འདུག་བཙུགས་ཆོག་པ་ཅིག་དགོས་འདུན་བཏོན་ཡོད་རེད། དེའི་ཐོག་ལ་ཉེ་ཆར་དཔེར་ན་ཤུགས་སྣོན་རུ་དེ་འདྲ་སྐྱོན་ཡག་གི་དེ་འདྲའི་དམིགས་བསལ་གནས་ཚུལ་ཐོན་མ་སོང་ང་། ད་ང་ཚོའི་གི་ད་ལྟ་ཞུ་གཏུག་ལས་འགུལ་གྱི་ཆ་ཤས་གཅིག་དེ་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ད་ལྟ་Tibet Policy Act ཞུ་ཡི་ཡོད་རེད་བ། ཨ་མི་རི་ཀ་ནང་ལོགས་བོད་དོན་སྒང་དེ་སྲིད་བྱུས་འཛིན་སྟངས་ཀྱི་ཡིག་ཆ་གཏན་འབེབས། ཁྲིམས་ཡིག་གཏན་འབེབས་གནང་བའི་གི་2002ལོ་ལ་འདི་ཤུགས་རྒྱག་རོགས་གནང་། འདི་ལག་ལེན་བསྟར་རོགས་གནང་ཞུ་དགོས་རེད། འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ལྷ་ས་ལ་ཨ་མི་རི་ཀ་གཞུང་ཚབ་ཅིག་བཙུགས་ཐུབ་ཡ་དེ་འདིའི་ནང་ལོགས་དེ་ཡོད་རེད། ཨ་ནི་ལྷ་ས་གཞུང་ཚབ་བཙུགས་ཐུབ་ཡ་དེ་ག་དེ་སྔས་མ་ཡིན་ན་ཨ་མི་རི་ཀ་ཚོ་རྒྱ་ནག་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་གཞུང་ཚབ་གསར་པ་ཅིག་དགོས་ཀྱི་ཡོད། རྒྱ་མི་གིས་སྔོན་ཕྱོགས་ནས་དུས་གསུང་དགོས་ས་རེད། ཡིན་ནའི་ཨ་མི་རི་ཀ་སྔོན་ཕྱོགས་ནས་ང་ཚོ་ཡི་ཕར་གཅིག་པ་དགོས་ཀྱི་ཡོད། ང་ཚོ་དགོས་ཡ་དེ་ཨ་ནི་ལྷ་ས་ལ་གཅིག་བཙུགས་ཡོད། ཁྱེད་རང་ཚོ་དགོས་ཡ་དེ་དེ་ཡིན་ན་གཅིག་པ་གཅིག་པའི་ཐོག་ནས་འགྲོ་དགོས་ཡོད། ད་འདི་ཚོ་ཚང་མ་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ལུང་པ་ཆེན་པོ་གཉིས་རེད། འབྲེལ་བ་ཡོང་གི་རེད་བ། འབྲེལ་བ་གནང་གི་རེད། ཡིན་ནའི་འབྲེལ་བ་གནང་སྟངས་དེ་ཨ་ནི་འདྲ་མཉམ་གྱི་ངང་དེ་རེ་སི་པོ་རོ་སི་ཊི་ཟེར་ཡ་དེ་གཅིག་པའི་ངང་ནས་རེད་བ། ཕར་སྤྲད་པ་དེ་ཚུར་དགོས་པ་རེད་བ། དེའི་སྒང་དེ་ཨ་ནི་གཞུང་ཚབ་ཀྱི་གནད་དོན་སྒང་དེ་ལས་ད་ག་རང་རེད། ཁྱེད་རང་ཚོ་ཚུར་དགོས་ཀྱི་ཡོད་ན་ང་ཚོ་ཕར་དགོས་པ་དེ་ཚུར་སྤྲད་དགོས་རེད་ཟེར་བ། ཨ་ནི་ལྷ་ས་གི་ཨ་མི་རི་ཀ་གི་གཞུང་ཚབ་ཁག་ཁ་ཤས་ཅིག་བཙུགས་ཡག་གི་དགོངས་པ་ཡོད་ས་རེད། འདི་བུ་དེ་ཨང་ཀི་དང་པོ་དེ་ཨ་ནི་བོད་ནང་ལོགས་ལྷ་ས་བཙུགས་ཡག་དེ་སྔས་མ་རྩིས་གཞི་འདུག་བསྡད་བསྡད་ཡོད་རེད། ད་ལྟ་ད་ཨ་མི་རི་ཀའི་གཞུང་གིས་བོད་པའི་ཐོག་ལ་ཡ་ཅིག་རྒྱབ་སྐྱོར་གནང་ཡ་གི་ད་ཆབ་སྲིད་ཐོག་ནས་མ་ཡིན་པའི་ཅིག་ད་དངོས་གནས་དོན་དངོས་པོའི་ཐོག་ནས་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་ཡ་ཅིག་ད་དཔེར་ན་ཅིག་གི་དཔལ་འབྱོར་གྱི་དོན་དུ་ད་རོགས་རམ་གནང་ཡ་ཅིག་རེད། དེའི་གི་ད་ལོ་ལྟར་རེ་ཞིག་དཔེར་ན་ཅིག་གི་དངུལ་གང་འཚམ་ཅིག་གནང་གི་ཡོད་རེད། དེའི་གང་འཚམ་ཅིག་གིས་བོད་ནང་ལ་ཡ་ཅིག་གི་ཡར་རྒྱས་བཏང་ཡ་ཆེད་དུ་སྤྱི་ཚོགས་ཡར་རྒྱས་ཐོག་ལ་བཏང་གནང་གི་ཡོད་རེད། གང་འཚམ་ཅིག་བཙན་བྱོལ་ནང་གི་ད་དཔེར་ན་ཅིག་རྒྱ་གར་ཡིན་ན་འདྲ་བལ་ཡུལ་ཡིན་ན་འབྲུག་སོགས་དེ་འདྲ་བཏང་གནང་གི་ཡོད་རེད། དེ་གས་ཀྱི་ད་ཅིག་གི་ད་ལྟ་ད་འདི་ངས་དེ་ཡི་གེ་ལབ་མ་དེ་ཡིན་ནའི་མ་འོངས་པ་ལ་དེ་ལས་ལྷག་པའི་གི་ད་ཅིག་གི་རོགས་རམ་ཞུ་བ་ཅིག་དང་དེ་འདྲའི་གི་གལ་སྲིད་ཨུ་ཚུགས་ག་ཚོད་ཅིག་བསྐྱོན་པ་ཡིན་ན། ད་ཡང་གཅིག་ནས་ཨ་མི་རི་ཀའི་གཞུང་གིས་བོད་ཀྱི་ད་གནང་སྲིད་པ་རེད་དེ། སྲིད་སྐྱོང་མཆོག་གིས་དཔེར་ན་ཅིག་གི་བཞེངས་ཕྱོགས་གཅིག་རང་སྲོག་རང་འགེབས་ཁར་བ་སོ་སོའི་རྐང་པའི་སྒང་སོ་སོས་ལངས་ཐུབ་པ་དགོས་རེད་ཟེར་དེ་གསུང་གི་ཡོད་རེད། དེ་དང་ཡང་ཏོག་ཙམ་ཅིག་གི་མཐུན་གྱི་ཡོད་ནི་མ་རེད། ང་ཚོའི་ཞུ་གཏུག་ལས་འགུལ་གྱི་ད་ལྟ་ཞུ་གཏུག་གསུམ་པ་དེ་ག་དུས་ཡིན་ནའི་ཨ་ནི་ཨ་མི་རི་ཀ་གི་རོགས་རམ་གནང་ཡ་དེ་མུ་མཐུད་གནང་རོགས་གནང་། ཨ་ནི་རོགས་རམ་གནང་ཡ་དེ་གི་ཨ་ནི་ག་ཚོད་གནང་གི་ཡོད་མེད་དང་ག་ཚོད་ཞུ་གཏུག་བྱེད་དགོས་ཡོད་མེད་དེ་ང་ཚོ་ག་དུས་ཡིན་ནའི་ཨ་ནི་ཨ་རི་དེ་སྐུ་ཚབ་དོན་གཅོད་རེད། ཨ་ནི་སྲིད་སྐྱོང་གཞུང་མཉམ་དུ་འབྲེལ་བ་ཞུས་བྱས་ནས་ཨ་ནི་ད་ལོ་ཨ་ནི་ཞུ་གཏུག་གནང་ཡ་དེ་ག་ཚོད་གང་དེ་གནང་དགོས་རེད། ག་རེ་གང་དེ་གནང་དགོས་རེད། འདི་ལམ་སྟོན་ཞུ་གི་ཞུ་གི་གི་མཉམ་དུ་གི་འབད་བརྩོན་ཞུ་དགོས་རེད། ཁ་ཅིག་ནི་ཨ་ནི་ད་ལྟ་སྟོབས་རྒྱལ་ལགས་བཀའ་གནང་བ་ནང་བཞིན་རེད། ཕ་གིའི་དངོས་གནས་ཀྱི་གནས་ཚུལ་ལ་ག་ཚོད་དགོས་གནང་གི་ཡོད་མེད། ག་རེ་དགོས་གནང་གི་ཡོད་མེད་འདི་ཁོ་རང་ཚོས་ཀྱི་ཡག་ག་མཁྱེན་གྱི་རེད་བ། ང་ཚོའི་གི་སྔས་མ་ནས་ཉུང་རུ་མ་ཕྱིན་པ་ད་ལྟའི་རྩིས་གཞི་དེ་ལ་གནས་ཐུབ་ཡ་དེ་ཨ་ནི་ཨ་མི་རི་ཀ་གི་ཆབ་སྲིད་དང་ཨ་མི་རི་ཀ་དེའི་ནང་ལོགས་ཀྱི་གནད་དོན་དེ་ཚོའི་ལྟ་དུས་ཙམ་པ་ག་བ་ཡིན་ནའི་ཡིན་ནའི་ཨ་ནི་རོགས་རམ་དང་དེ་ཚོ་ཚང་མ་བཅག་ཡག་གི་དུས་ཚོད་ཅིག་རེད་བ། བོད་པའི་གནད་དོན་གཅིག་པོ་མ་རེད། མང་པོ་ཅིག་སྒང་ལ་མར་བཅག་བསྡད་པའི་དུས་ཚོད་ཅིག་གི་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལ་བལྟས་བྱས་ནས་ཨ་ནི་ད་རེས་ར་ཅིག་ཡིན་ན་ཕལ་ཆེར་འདི་རོགས་དངུལ་གནང་ཡག་དེ་ཚོ་སྔར་དང་གཅིག་པ་གང་དེ་གནས་ཐུབ་ན་འབད་བརྩོན་བྱེད་བྱེད་ཅན་འདུག་མ་གསུངས་འདུག་ཨ་ནི་དེ་ཡིན་ཞུ་གཏུག་ལས་འགུལ་གནང་མཁན་དེ་ཚོ་ཡི་ཚང་མ་ཨ་ནི་རོགས་རམ་དང་དེ་ཚོ་ཨ་མི་རི་ཀ་གི་རོགས་རམ་འདི་བོད་པ་ལ་གནས་ག་ཚད་གནས་པོ་ཡིན་པ། རླུང་འཕྲིན་ཁང་དེ་ཚོའི་ཕྱག་ལས་དེ་ཚོ་ག་ཚད་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་ཨ་མི་རི་ཀ་ཆབ་སྲིད་ཕ་གིའི་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཨ་ནི་ཕ་གིའི་ཨ་ནི་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་ཅིག་ཡོད་རེད། དེ་ལ་ཨ་ནི་ འགྲོ་སོང་དགོས་ཀྱི་ཡོད་པ། དེའི་ནང་ལོགས་དེ་ལ་ཨ་ནི་དམིགས་བསལ་སྐུ་ཚབ་ཅིག་བསྐོ་བཞག་དགོས་ཀྱི་ཡོད་པ། དེ་ཚོ་ཚང་མ་ད་ཁྲིམས་ཡིག་གི་དེའི་གི་ཡིག་ཆའི་ཁྱབ་ཁོངས་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཞུ་གཏུག་དེ་བོ་དེ་མཉམ་དུ་འདུག་སེ་སླེབས་ཀྱི་ཡོད་རེད། ལགས་ལགས་སོ། དོན་གཅོད་ལགས། ད་གནད་དོན་ག་རེ་ཞུ་གཏུག་གཙོ་བོ་གཅིག་ག་རེ་ཟེར་ན་ལོ་ལྟར་རེ་བཞིན་ད་བོད་ནང་ལ་ཡ་གཅིག་རྒྱ་ནག་གཞུང་གིས་ད་གཅིག་གི་ད་ཆབ་སྲིད་ཀྱི་ཉེས་མིང་འདྲ་མ་འདྲ་བཙུགས་བཏགས་བྱས་ནས་བོད་པ་མང་པོ་ཞེ་པོ་ཅིག་གི་ད་བཙོན་འཇུག་དོ་དམ་འོག་ལ་ད་ལྟ་མུ་མཐུད་གནས་བཞིན་པ་རེད། དེ་གའི་ནང་ནས་ད་ཅིག་གི་མངོན་གསལ་དོད་པོའི་ཐོག་ནས་ཡོད་པ་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ཅིག་དོན་གཉེར་གནང་མཁན་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་སོགས་ལ་ཅིག་གི་བཙོན་འཇུག་གནང་ཡོད་པ་རེད། ད་ན་ནིང་ཕྱི་ལོ་མཇུག་ལ་ཡ་ད་དཔེར་ན་ཅིག་གི་དངོས་བྱུང་གློག་བརྙན་བཟོ་མཁན་དཔེར་ན་དོན་གྲུབ་དབང་ཆེན་ལགས་ཁོ་རང་དེ་ཅིག་གི་ཕྱི་ཐག་པོའི་ཐོག་ནས་ཁོ་རང་གི་བཙན་བྱོལ་ལ་ཡ་ཅིག་གི་ཕེབས་པའི་གི་ངོ་བོ་རེད། དེ་ཡིན་ནའི་ད་ཁོ་རང་དཔེར་ན་ཅིག་གི་ད་རང་དབང་གི་ལུང་པའི་ནང་ཚུར་ཕེབས་ཐུབ་དེ་ལས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མངོན་གསལ་དོད་པོའི་ཐོག་ནས་ཅིག་རྒྱབ་སྐྱོར་དེ་འདྲས་ཀྱི་གནང་བ་མེད་ནས། ཡིན་ནའི་དེའི་ཐོག་ལ་ཡ་ཅིག་གི་ལྐོག་ནས་རྒྱབ་སྐྱོར་གནང་པ་ལ་སོགས་པ་དེ་འདྲས་དང་ཨ་མི་རི་ཀའི་གཞུང་གིས་དེའི་ནང་ལ་ཡ་ཁོང་དེ་ཐར་ཡག་ལ་ཡ་ཅིག་གི་ཏོག་ཙམ་ག་ཚོད་རེད། ཀོན་ཊི་བིའུ་ཤན་རེད་བ། དེ་གི་བྱས་རྗེས་རབ་ཅིག་ཆ་ཤས་རེ་ལེན་གནང་པའི་གི་དེ་འདྲས་འགན་ཅིག་གི་དམིགས་བསལ་རེད། དོན་གཅོད་ལགས་ཀྱིས་གསུང་ཡ་ཡིན་ན། ཆབ་སྲིད་བཙོན་པའི་སྒང་དེ་རྟག་པར་ང་ཚོས་ཀྱི་ག་དུས་ཡིན་ནའི་དཔེ་གལ་ཆེན་པོ་བརྩིས་བྱས་དོ་སྣང་བྱེད་ཀྱི་ཡོད་རེད། ང་ཚོ་ད་རེས་ཞུ་གཏུག་ལས་འགུལ་ནང་ལོགས་ལ་ཕེབས་མཁན་བུ་ལས་ཆབ་སྲིད་བཙོན་པ་དཔེར་ན་ང་ཚོ་ངག་དབང་སངས་སྒྲོལ་ལགས་རེད་བྱས་ན་ལོ་ལྟར་རེ་བཞིན་ཕེབས་རེད། ངག་དབང་སངས་སྒྲོལ་ལགས་གཅིག་པོ་མ་རེད། གཞན་པ་ཁོ་རང་ཚོ་མང་པོ་ཕེབས་ཀྱི་ཡོད། ཨ་ནི་ད་རེས་ངས་ཁོང་ཚོ་མཉམ་དུ་བཀའ་མོལ་བྱུང་། དམིགས་བསལ་གཅིག་བྱས་ན། རྗེས་མ་ལོ་ལ་ང་ཚོ་ཞུ་གཏུག་ལས་འགུལ་འདི་བུ་དེ་ལས་ཡང་དམིགས་བསལ་གྱི་ཆབ་སྲིད་བཙོན་པ་རང་ལ་ཨ་ནི་དམིགས་བཀར་ནས་ཡང་འདི་བུ་དེ་ལས་འགུལ་གྱི་ཆ་ཤས་བུ་དེ་ལ་ཡང་རིམ་པ་ཐོལ་པ་ཅིག་ག་འདྲས་འདི་བྱེད་ཡ་མེད་ན་ཡང་གྲོས་ཚོགས་འཐུས་མི་དམིགས་བསལ་སྐོར་ཅིག་བཟོ་ཡ་ཅིག་གི་མེད་འགྲོ། ཨ་ནི་ཨ་མི་རི་ཀ་བུ་ནས་ཡིན་ནའི་གྲོས་ཚོགས་འཐུས་མི་མང་པོས་ཀྱིས་ཆབ་སྲིད་བཙོན་པའི་སྒང་དེ་ལ་དམིགས་བསལ་དོ་སྣང་བྱེད་གནང་གི་རེད། ཨ་ནི་ཁ་སང་དོན་གྲུབ་དབང་ཆེན་ལགས་དེ་ཕེབས་དུས་ཙམ་པའི་གྲོས་ཚོགས་ནང་ལོགས་ལ་ཕ་གའི་ཧི་རིང་ཕ་གའི་ཁོ་རང་གི་ཨ་ནི་ཉམས་མྱོང་དང་ཁོ་རང་གི་ཨ་ནི་མཁྱེན་པ་དེ་ཕར་གསུང་ཡག་གི་སྡིངས་ཆ་ཅིག་གྲོས་ཚོགས་སྒང་དེ་ལ་ཕུལ་ཡག་དང་དེ་ཚོ་བྱུང་བ་རེད། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ལས་ཁུངས་ཡིན་ན་དཔེ་དོ་སྣང་ཆེན་པོ་གནང་གི་རེད། ཆབ་སྲིད་སྒང་དེ་ཆབ་སྲིད་བཙོན་པའི་སྒང་དེ་ལྷག་པར་དུ་དོན་གྲུབ་དབང་ཆེན་ལགས་ཁོ་རང་བཙོན་ཁང་ནང་ལོགས་ལ་ཡོད་དུས་ཁོ་རང་སྒང་དེ་ལ་དམིགས་བསལ་གྱི་ལས་འགུལ་མང་པོ་སྤེལ་བ་རེད། ལྷ་མོ་མཚོ་ལགས་ཁོ་རང་སྐུ་ཟླ་དེ་ཕེབས་དུས་ཙམ་པ་གྲོས་ཚོགས་ནང་ལོགས་བཅར་ཡོད་རེད། ཨ་ནི་ཕྱི་སྲིད་ལས་ཁུངས་བཅར་ཡོད་རེད། ཕྱི་སྲིད་ལྷན་ཁང་ནང་ལོགས་ལ་དོན་གྲུབ་དབང་ཆེན་ལགས་ཀྱི་ལྟད་མོ་ད་ལྟ་ཨ་ནི་འཇིགས་བྲལ་Leaving Fear Behind ཟེར་ཡ་དེ་ཕྱི་སྲིད་ལས་ཁུངས་ནང་ལོགས་ལ་སྟོན་གནང་ཡོད་རེད། ཁོ་རང་ཚོའི་གི་དེའི་སྐབས་སུ་གི་དུས་ཚོད་ཁོ་རང་བཙོན་ཁང་ནང་ལོགས་ལ་བཞུགས་པའི་སྐབས་སུ་དེ་ལ་དེ་ཞུ་དུས་ཙམ་པ་ཨ་རིའི་ནང་ལོགས་ཨ་ནི་དོན་གྲུབ་དབང་ཆེན་ལགས་གནས་ཚུལ་འདྲ་པོ་ཅིག་ཡིན་ན་ཨ་ནི་ཕ་གིའི་ཨ་རི་གི་རྒྱ་བོད་ཨ་རི་དང་རྒྱ་མི་རྒྱ་ནག་བར་དུ་གི་གྲོས་མོལ་གྱི་སྡིངས་ཆ་མཐོ་པོ་དེ་འདྲའི་སྒང་དེ་ལས་ཁོ་རང་གི་མཚན་དེ་ཕར་བཏོན་ནས་འདུག་བྱས་ཡིན་ནའི་འདི་རྒྱ་ནག་སྔོན་ཕྱོགས་ནས་གོ་སྐྱོ་གི་བཏང་མ་སོང་ང་། ཁོ་རང་མ་བཏང་བར་བ་མཐའ་མ་དེ་ལ་ཁོ་རང་དེ་ཚོ་ཚང་མ་ཞུ་གཏུག་ཡོད་ནའི་ཁོ་རང་ལ་ཕ་གིའི་ཨ་ནི་དཀའ་ངལ་མང་པོ་ཅིག་གི་འཕྲད་བྱས་ནས་ཨ་ནི་གཞུག་གུ་ཇུས་གཏོགས་བྱེད་བཞིན་འདུག་ཚུར་ཕེབས་ཐུབ་སོང་ང་། ཕེབས་ཡ་ཆགས་པ་རེད་བ། ད་ཡིན་ནའི་ཁོ་རང་དེར་སང་དེ་ཨ་མི་རི་ཀ་ནང་ལོགས་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་མཉམ་དུ་ཡས་ང་ཚོ་ག་ལེ་ག་ལེ་ཨ་ནི་ཆབ་སྲིད་བཙོན་པའི་གི་གནས་སྟངས་དང་ཨ་ནི་ཆབ་སྲིད་བཙོན་པའི་གི་གནས་ཚུལ་དེ་ཚོའི་སྒང་དེ་ལ་ཞུ་གཏུག་ལས་འགུལ་འདྲ་མང་རུ་སྤེལ་ཐུབ་ཡ་དང་གནས་ཚུལ་མང་ང་བཤད་ཐུབ་ཡ་ལས་འགུལ་ག་རེ་སྤེལ་ཡ་ཡོད་ན་མེད་ན་ང་ཚོ་ཡི་དུས་བསམ་བློ་བཏང་བཞིན་བསྡད་ཡོད་ལགས། ལགས་ལགས་སོ། དེ་ཚོ་ལ་ད་སྐར་མ་གཅིག་ལྷག་ཙམ་ཡས་མས་ཅིག་འདུག་བྱས་ཙང་འདི་ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་ཡིན། ཉེ་ཆར་དཔེར་ན་ཅིག་གི་ད་ལས་འགུལ་ནང་ཞུགས་མཁན་གྱི་སློབ་ཕྲུག་དེ་ཚོ་ལ་ཡ་ཅིག་ལམ་སྟོན་དང་ཟབ་སྦྱོང་གནང་བའི་སྐབས་ལ་ཡ་ད་གྲོས་ཚོགས་ནང་ལ་ཕེབས་ཡ་གི་ད་ཅིག་གཙོ་བོ་ཅིག་བྱས། ཡིན་ནའི་ད་ཁོང་ཚོ་ཕར་ལོག་བྱས་ཁོང་ཚོ་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི་དེའི་གི་ད་ས་ཁུལ་དེའི་ནང་གི་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ད་བགྲེས་པ་ཡིན་ན་ད་བར་དེ་གཉིས་ཀ་ཡོད་རེད་པ། གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་དེ་ཕེབས་བྱས་ནས་ད་ས་གནས་ས་ཐོག་རང་ལ་ཨ་ནི་ད་ལས་འགུལ་སྤེལ་གནང་ཡ་གི་གྲོས་ཚོགས་འཐུས་མི་ཚོ་ལ་བཅར་གནང་ཡ་དེ་གནད་འགག་ཆེན་པོ་ག་ཚོད་ཡིན་པ་ཅིག་ལ་རྣམ་པ་ཚོས་ཀྱི་སློབ་སྟོན་གནང་ཡོད་ན། ང་ཚོས་གཞོན་སྐྱེས་ཚོ་ལྷག་པར་དུ་ང་ཚོའི་མི་རབས་ཀྱི་ལས་འགུལ་སྤེལ་སྟངས་བརྗོད་པ་བོད་པའི་གི་ལས་འགུལ་སྤེལ་སྟངས་དེ་ད་ང་ཚོ་ད་ཁོ་རང་ཚོ་གཞོན་སྐྱེས་དེ་ཚོའི་གི་ལས་འགུལ་སྤེལ་སྟངས་བརྗོད་པ་འདི་ག་རང་མ་འདྲ་བྱེད་དགོས་རེད་བསམ་གྱི་འདུག་ཁ་ཅིག་གཞོན་སྐྱེས་དེ་ཚོ་འདིའི་ཨ་མི་རི་ཀ་ལ་སྐྱེས། དེའི་འཚར་ལོངས་བྱས། ཨ་ནི་དེའི་ལུང་པ་འདི་ཁོ་རང་ཚོའི་གི་ལུང་པ་ཆགས་ཀྱི་ཡོད་རེད་བ། ཨ་ནི་བོད་པའི་ལུང་པ་དེ་བོད་དེ་ཁོ་རང་ཚོའི་ཕ་རྒྱུད་ཀྱི་ཨ་ནི་ལུང་པ་ཅིག་ཡིན་དུས་ཙམ་པ་དེ་ཁོ་རང་ཚོའི་གི་དེ་ལས་ཁོ་རང་ཚོའི་གི་འབྲེལ་བ་ཅིག་ཡོད་རེད་བ། གཏིང་ཟབ་པོ་ཅིག་ཡོད་རེད་བ། འབྲེལ་བ་དེ་གཉིས་ཆ་ཡོད་པའི་གི་ཧ་གོ། ཨ་ནི་དེའི་སྒང་དེ་ལ་ཨ་ནི་སོ་སོའི་གི་དེའི་གི་དེང་དུས་ཀྱི་སློབ་སྦྱོང་དེ་བེད་སྤྱོད་བཏང་། དེའི་གི་ལུང་པ་དེའི་གི་ཆབ་སྲིད་ནང་ལོགས་མཉམ་ཞུགས་བྱས། ལུང་པ་དེའི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཞབས་འདེགས་ཞུས། འདི་དང་མཉམ་དུ་ཨ་ནི་སོ་སོའི་བོད་པའི་གི་ཨ་ནི་རྒྱབ་སྐྱོར་མཚོན་ཡག་ལ་ག་རེ་བྱེད་ཡག་འདུག་བལྟས་བྱས་ནས་ཁོ་རང་ཚོ་སྡིངས་ཆ་དཔེ་ཤུགས་ཆེ་ཅིག་སྒང་དེ་ལ་ཕེབས་ཐུབ་ཡག་གི་ནུས་པ་དེ་ཡོད་རེད་བསམ་གྱི་འདུག་འདི་ང་ཚོའི་གི་ཤུགས་རྒྱབ་ཡག་ཐབས་ཤེས་བྱེད་ཀྱི་ཡོད། ལགས་ལགས། བསྟན་སྒྲོན་ལགས། ད་དེ་རིང་བསྟན་སྒྲོན་ལགས་ངས་དེ་ལས་རིམ་འདིའི་ཐོག་ལ་ཡ་སྐུ་མགྲོན་གྱི་ངོ་བོ་ཚུལ་དུ་གདན་འདྲེན་ཞུས་བྱས་བསྟན་སྒྲོན་ལགས་ཕེབས་པ་ཙམ་མ་ཟད། ཨ་ནི་ཅིག་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལས་འགུལ་ད་རྣམ་སྨིན་སྤེལ་བའི་གི་ད་རྒྱབ་ལྗོངས་ད་སོགས་ལ་ཨ་ནི་ཅིག་གི་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་ལས་རིམ་གྱི་མཇུག་ཏུ་སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་བའི་བོད་ཀྱི་གླུ་དབྱངས་ཀྱི་ལེ་ཚན་འདི་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་རོལ་དབྱངས་ལེ་ཚན་གོ་སྒྲིག་ཞུ་མཁན་གུས་མོ་སྐལ་བཟང་ལྷ་མོས། རྒྱ་ཆེའི་རོལ་དབྱངས་ལ་མཉེས་པ་ཚོ་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཨ་མི་རི་ཀའི་ནང་བཞུགས་ཡོད་པའི་གླུ་མ་གྲགས་ཅན་བསྟན་འཛིན་ཀུན་གསལ་ལགས་ནས་བཏང་གནང་བའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པའི་གསུང་བཤད་བཀའ་དྲིན་ཆེ་ཞུ་བ་དེ་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། ང་ཚོ་ལ་ཕ་མ་ཡོད། དྲིན་ཆེ་བའི་ཕ་མ་ཡོད། ཁོང་༧གོང་ས་བསྟན་འཛིན་རྒྱ་མཚོ་མཆོག་དྲིན་ཆེ་བའི་ཕ་མ་ཡིན། ང་ཚོ་ལ་བླ་མ་ཡོད། ཐུགས་བཟང་བའི་བླ་མ་ཡོད། ངའི་རྩ་བའི་བླ་མ་ཁྱེད་རང་ཡིན། ཁྱེད་སྐུ་ཚེ་བརྟན་པ་ཤོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ཚོ་ལ་ཕ་མ་ཡོད། དྲིན་ཆེན་པའི་ཕ་མ་ཡོད། ཁོང་༧གོང་ས་བསྟན་འཛིན་རྒྱ་མཚོ་མཆོག་དྲིན་ཆེན་པའི་ཕ་མ་ཡིན། ང་ཚོ་ལ་བླ་མ་ཡོད། ཐུགས་བཟང་བའི་བླ་མ་ཡོད། ངའི་རྩ་བའི་བླ་མ་ཁྱེད་རང་ཡིན། ཁྱེད་སྐུ་ཚེ་བརྟན་པ་ཤོག་བཀའ་དྲིན་ཆེ། ཐུགས་རྗེ་ཆེ། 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 ང་ཚོ་ལ་ནོར་བུ་ཡོད། སུ་གང་ལ་མེད་པའི་ནོར། ཁོང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་སེམས་ནང་གི་ནོར་བུ་ཡིན། ང་ཚོ་ལ་དཔའ་བོ་ཡོད། ཡུལ་གཞན་ལ་མེད་པའི་བུ། ཁོང་བསྟན་འཛིན་རྒྱ་མཚོ་ཕོ་རྒོད་ཡིན། གངས་ལྗོངས་བོད་ཀྱི་སྤོབས་པ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ཚོ་ལ་ནོར་བུ་ཡོད། སུ་གང་ལ་མེད་པའི་ནོར། ཁོང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་སེམས་ནང་གི་ནོར་བུ་ཡིན། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ནང་གི་བོད་པའི་དགེ་འདུན་པ་རྣམས་རྒྱ་ནག་ལ་རྒྱལ་ཞེན་ཡོད་མེད་དང་རྒྱ་ནག་དམར་ཤོག་ཚོགས་པར་ཤ་ཞེན་ཡོད་མེད་ཚོད་ལྟ་བྱེད་ཕྱིར་ཡིག་རྒྱུགས་འདྲི་རྩད་བྱེད་བཞིན་ཡོད་སྐོར་ཁ་སང་ཕྱི་ཚེས་25ཉིན། The Tibetan Review འམ་བོད་གནས་ཉམས་ཞིབ་དུས་དེབ་ཀྱིས་གནས་ཚུལ་སྤེལ་འདུག། ཐེ་ཝན་དུ་མི་རིགས་མང་བའི་རང་དབང་འགྲོ་བ་མིའི་ཐོབ་ཐང་གླེང་སྟེགས་ཞེས་པ་སྐོང་ཚོགས་གནང་བའི་ཐོག་ཐེ་ཝན་དུ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། དེ་སྔ་ཐེ་ཝན་གྱི་སྲིད་འཛིན་ཅང་ཅེ་ཧྲིས་བོད་ཀྱི་སྤུན་ཟླར་འཕྲིན་བའི་ཡི་གེའི་ནང་བོད་མིས་འགོག་རྒོལ་བྱས་པ་དེར་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་ཡོད་ལུགས་བྲིས་ཡོད། སྐབས་དེ་དུས་བོད་གཞུང་གིས་གསལ་བསྒྲགས་སྤེལ་ཏེ་གུང་ཁྲན་ཏང་ཡག་པོ་ཡོད་དང་མེད་དེ་རྒྱ་མིའི་འདེམས་ཀ་ཞིག་ཡིན་ཞིང་། བོད་མིས་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཀྱི་མེད་པར་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པར་ངོ་རྒོལ་བྱས་པ་ཞིག་ཡིན་པས། མི་རིགས་རང་སྐྱོབ་ཀྱི་འཐབ་རྩོད་ཅིག་ཡིན་པ་ལས་འདུ་ཤེས་འཛིན་སྟངས་ཀྱི་འཐབ་རྩོད་ཅིག་མ་རེད་ཟེར་བ་སོགས་ཀྱི་གཏམ་གླེང་གནང་འདུག། ཡང་རྒྱ་གར་དང་བལ་ཡུལ་ནང་གནས་མཇལ་ལ་ཕེབས་མཁན་བོད་མི་རྣམས་བོད་ལ་ཕྱིར་ལོག་གནང་བའི་རྗེས་སུ་རྒྱ་ནག་གཞུང་གིས་ཁོང་རྣམ་པའི་ཕྱིར་སྐྱོད་ལག་ཁྱེར་གཞུང་བཞེས་བཙན་འཕྲོག་བྱས་པ་དང་ཁོང་རྣམས་འཛིན་བཟུང་བཀག་ཉར་བྱས་ཡོད་སྐོར། Free Tibet ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པས་གནས་ཚུལ་སྤེལ་འདུག། རྒྱ་ནག་པེ་ཅིང་གྲོང་ཁྱེར་དུ་གཞུང་གིས་ཁ་ས་དགོང་མོ་རྡུལ་སྨུག་འབག་བཙོག་གི་ཉེན་བརྡ་བཏང་སྟེ་གཟའ་ཉི་མ་ཚེས་26ནས་ཚེས་28ཀྱི་བར་ཉིན་གསུམ་གྱི་རིང་མཁའ་རླུང་འབག་བཙོག་གི་གནམ་གཤིས་ཉེན་བརྡ་ཁྱབ་བསྒྲགས་བྱས་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ལོའི་སྤྱི་ཟླ་4པར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཛམ་གླིང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་འཚོགས་འཆར་ཡོད་པ་དེ་རེ་ཞིག་ཕྱིར་འགྱངས་གནང་ཡོད་པའི་གནས་ཚུལ་འདུག། ཕ་རན་སིའི་དྲ་གནས་སུ་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་གཞུང་གིས་སྔར་ལས་ལྷག་པར་དྲ་རྒྱར་དམ་དྲག་བཀག་སྡོམ་བྱེད་རྒྱུར། སློབ་གྲྭ་ཆེན་མོ་དང་དངུལ་ཁང་ཁྱབ་ཁོངས་ཀྱི་དྲ་རྒྱར་བརྟག་ཞིབ་ཀྱི་གནས་ཚུལ་དང་ཆ་འཕྲིན་བརྒྱུད་སྤེལ་དགོས་རིགས་ཚང་མར་རིམ་པ་གོང་མས་ཆོག་མཆན་ཞུ་དགོས་པ་དང་། ལས་ཀའི་སྡེ་ཚན་གྱིས་བརྟག་དཔྱད་ཕྱི་གྱར་མི་ཆོག་པ་དང་འབྲེལ། སྤྱི་ཚོགས་ཀྱི་དྲ་རྒྱའི་ཐོག་གླེང་མོལ་བྱེད་རིགས་ལ་སྲིད་དོན་ཡང་དག་མིན་གྱི་བརྟག་དཔྱད་བྱེད་དགོས་པ་ཡིན་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ངག་དབང་ཆོས་འཕེལ་ལགས་དང་རྗེ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་ཐོག་ཐེངས་འདིའི་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། གཅིག་ང་ཁྱོད་འཇམ་དཔལ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། This is Radio Free Asia, Vietnamese service.